ཡ་ད་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། རྣམ་པ་ལྷན་རྒྱས་ཚང་མ་ལ་ཡ་བཀྲ་ཤིས་བདེ་ལེགས་བཀྲ་ཤིས་བདེ་ལེགས་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ད་རྣམ་པ་ཚོ་ག་རེ་གནང་གི་ཡོད། ད་ང་ཚོ་བསྡད་ཡ་ད་ཨ་མི་རི་ཀ་ཟེར་བ་རེད་བ། ད་ལྟ་ང་བསྡད་ས་འདི་ཝ་ཤིང་ཊོན་ཌི་སི་ཝིར་ཇི་ནི་ཡ་རེད། བྱེད་དུས་དེ་རིང་གཟའ་ཉི་མ་འདུག་ཆགས་བསྡད་ཡོད་རེད། ཕལ་ཆེར་ཏ་རིག་26ཡིན་ས་རེད། སོང་ཙང་། ཨེ་ནས་ད་རྒྱུན་རིང་པོ་ཅིག་རྗེས་ལ་དུས་ཚོད་བསྟུན་བྱས་ནས་ཡང་ང་རང་ཚོའི་གསན་གཟིགས་གནང་མཁན་དྲ་གྲོགས་ཚོ་མཉམ་དུ་ཅི་འདྲའི་མི་འདྲ་ཞུས་ན་འདུག་བཀའ་མོལ་བསམ་བློ་འདྲ་འཁོར་སོང་། འདི་ཡིན་དུས་ཙམ་མས། ཨེ་ནས་ད་ང་རང་ཚོ་གལ་ཆེ་འདྲ་པོ་དེ་ད་ལྟ་ད་ག་རེ་ཟེར་དགོས་རེད། ད་2026ལ་ཕ་གི་སྲིད་སྤྱི་གཉིས་ཀྱི་ད་འོས་བསྡུ་དེ་ཞེ་པོ་ཅིག་གལ་ཆེན་པོ་ཆགས་ཀྱི་ཡོད་རེད། སོང་ཙང་འདིའི་ཐོག་ལ་ཡ་ཕ་གི་བཀའ་མོལ་གནང་མཁན་མང་པོ་ཞེ་པོ་ཅིག་འདུག་བ། སོང་ཙང་ད་དེ་དང་འབྲེལ་བའི་གི་ཐོག་ནས་ཡང་ང་རང་གི་བསམ་ཚུལ་ཅིག་ཞུ་ཐུབ་ན་བསམ་པའི་རེ་བ་འདྲ་ཅིག་འདུག་བྱས་པ་ཡིན། འདི་ཡིན་དུས་ཨེ་ནས་ད་མ་རིང་པོ་མེད་པ་བྱས་མདོར་བསྡུས་ཞུ་ཐུབ་ཡ་གི་འབད་བརྩོན་འདྲ་འདུག་ཞུ་གི་ཡིན། ཨེ་ནས་ད་ད་ལྟ་ཞོགས་ཀའི་ཆུ་ཚོད་8པ་ཙམ་སླེབས་བསྡད་ཤག་སོང་ཙང་ཨེ་ནས་ད་ཕ་གིའི་དེ་རིང་ད་ཡང་དུས་ཚོད་བསྟུན་རྣམ་པ་ཚོ་མཉམ་དུ་ཅིག་རྣམ་པ་ཚོ་མཇལ། རྣམ་པ་ཚོའི་ནང་ནས་ཡང་དུ་བ་ཏོག་ཙམ་དགོངས་པ་ཚོམ་བྱེད་མཁན་ཡོད་པ་ཡིན་ན་ནི་དགོངས་འགལ་མེད་པ་བྱེད་ཞུ་ཡ་ཡིན། ད་ང་རང་ཚོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དམངས་གཙོ་གནང་ཡོད་དུས་ཙམ་ནས་དམངས་གཙོའི་ལམ་གྱི་ཐོག་ནས་ད་སོ་སོའི་བསམ་ཚུལ་ཞུ་ཡ་དང་། ཨེ་ནས་ཅིག་གི་ཕ་གིའི་ཁ་ཕན་ཚིག་ཕན་ཟེར་དགོས་རེད་བ། ང་ཚོ་ད་ནང་མི་ཕ་མ་སྤུན་ཀྱག་ཡིན་ན་ད་ཅིག་ཕ་གིའི་གཞན་དག་གང་བྱེད་ཡ་མེད་ནས་ཁ་ཕན་ཚིག་ཕན་ཅིག་བྱས་མ་བྱུང་ཟེར་ཐུགས་ཕམ་མཁན་དེ་འདྲ་མང་པོ་ཡོད་རེད་བ། འདི་ཡིན་དུས་ཙམ་མས་ད་འདུག་ཁ་ཕན་ཚིག་ཕན་འདྲ་པོ་བྱས། འདི་འདྲ་ཅིག་ད་བསམ་བློ་འཁོར་སོང་། འདི་ནས་ད་ཆུ་ཚོད་དང་པོ་ལ་ང་ཚོ་ཕ་གིའི་ང་ཚོའི་རྒྱལ་སའི་མངའ་ཁུལ་ཝ་ཤིང་ཊོན་ཌི་སི་རྒྱལ་སའི་མངའ་ཁུལ་གྱི་ད་ཡང་ང་རང་ཚོ་དེ་བོད་པ་གང་ཡོད་པ་འདི་གས་ལ་སྤྱི་ཁང་ཡོད་རེད། ཁང་པ་ཅིག་ཡོད་རེད། སྤྱི་ཁང་ད་དེའི་ནང་ལ་དེ་རིང་ཡང་ཅིག་ས་གནས་འོས་བསྡུ་ཕ་གིའི་ཚོགས་ཆུང་ཚོགས་གཙོ་གཙོས་པའི་ཚོགས་ཆུང་དང་ད་ག་ནང་བཞིན་གྱི་ང་རང་ཚོ་ཕ་གིའི་དཔྱ་ཁྲལ་འགན་འཛིན་དང་ལས་རོགས་ཁོང་རྣམ་པ་ཚོས་ད་དེ་རིང་དཔྱ་ཁྲལ་བསྡུ་གནང་ཡ་དང་། ད་ག་ནང་བཞིན་གྱི་ད་འོས་བསྡུའི་དེབ་སྐྱེལ་ཕ་གིའི་གནང་ཡ་འདི་གའི་ཚ་ཚ་འུར་འུར་ཐོག་ནས་ད་ཕ་གིའི་དུས་ཚོད་ད་སླེབས་ལ་ཉེ་བ་ཡོད་དུས་ཙམ་མས། འདུག་ཁོང་རྣམ་པ་ཚོ་ད་དེ་རིང་ཕ་གིའི་ཡང་གཟའ་ཉི་མ་ལ་གུང་སེང་ཞུ་ཡ་ཡོད་མ་རེད། ཕྱག་ལས་གནང་གི་ཡོད་རེད། སོང་ཙང་ཨེ་ནས་ད་སོ་སོ་རང་ཉིད་ཡིན་པ་ཡིན་ནའི་འོས་བསྡུའི་དེབ་སྐྱེལ་འདུག་བྱེད་ག་འདུག་བཅར་ཡ་ཡིན། ད་འདི་དཔྱ་ཁྲལ་ལག་དེབ་རེད། ད་ང་རང་ཚོས་དཔྱ་ཁྲལ་ལག་དེབ་ཞུ་གི་ཡོད་རེད། རང་བཙན་ལག་དེབ། རང་དབང་ལྡན་པའི་ལག་དེབ་ཞུ་གི་ཡོད་རེད། ད་ག་ནང་བཞིན་གྱི་ལག་དེབ་ལྗང་གུ་བྱས་ནས་ད་མིང་གསུམ་འདྲ་པོ་ཞིག་འདུག་འདུག་བ། འདི་ཡིན་དུས་ཙམ་མས་ད་ང་རང་ཚོའི་ཕ་གིའི་བོད་པ་ཡིན་པ་བོད་མི་ཡིན་པ། འདི་གི་ད་ངོ་སྤྲོད་འདྲ་པོ་དེ་ད་དཔྱ་ཁྲལ་ལག་དེབ་ཆགས་འགྲོ་གི་རེད། ད་འདི་འོས་བསྡུའི་དེབ་སྐྱེལ་བྱས་ནས་ད་གི་འདི་གི་ཐོག་ནས་ང་རང་ཚོ་འགན་དབང་ཆ་ཚང་ང་ཚོ་ད་ཕ་གིའི་སྒྲུབ་དགོས་ཀྱི་དཔེ་མི་སྲིད་གལ་ཆེན་པོ་ཆགས་ཀྱི་ཡོད་རེད། ད་འགན་འདི་ག་རེ་ཡོད་རེད་ཞུས་པ་ཡིན་ན། ད་ཅིག་ང་རང་ཚོ་བོད་མི་མང་གི་དམངས་གཙོའི་ལམ་ནས་སྤྱི་འཐུས་བོད་མི་མང་སྤྱི་འཐུས་ཚོ་བདམས་གནང་གི་ཡོད་ནའི་རེད། ད་ག་ནང་བཞིན་གྱི་ད་སྲིད་སྐྱོང་མཆོག་བདམས་གནང་གི་ཡོད་ནའི་རེད། འདི་གས་དངོས་གནས་དྲང་གནས་ད་ཕ་གིའི་ང་རང་ཚོ་བོད་སྤྱི་པ་རང་ལ་དགོངས་པ་བཞེས་ནས་ཨེ་ནས་གདམ་ཡག་གི་ཐོབ་ཐང་གི་ད་ང་རང་ཚོ་བོད་པ་མི་རེ་ངོ་རེ་ལ་འོས་རེ་རེ་ང་རང་ཚོ་ཐོབ་ཐང་ཡོད་བསྡད་པ་འདི་གི་ཕ་གིའི་གོ་སྐབས་ཕ་གིའི་དབང་ཆ་འདྲ་པོ་དེ་ད་དཔྱ་ཁྲལ་དངུལ་འདི་གས་ཕུལ། བོད་མིའི་སྒྲིག་འཛུགས་ཀྱི་ཕ་གིའི་བྱེད་སྒོ་རྣམ་གསུམ་འདི་གས་ཆ་ཚང་ཕ་གིའི་ད་ལག་དེབ་འདིའི་ཐོག་ནས་ཕེབས་ཀྱི་ཡོད་དུས། ད་དབང་ཆ་འདི་ད་ཕ་གིའི་འདི་རེད། འགན་འདི་ད་ང་ཚོའི་ཕ་གིའི་སྲིད་སྤྱི་གཉིས་ཡིན་ནའི་རེད། ད་ག་ནང་བཞིན་གྱི་ད་ས་གནས་འོས་བསྡུ་ཁག་འགའ་ཤས་ཡོད་རེད། ས་གནས་འཐུས་མིའི་ཚོགས་ཆུང་བདམས་གནང་ཡ་རེད་ནའི་རེད། ས་གནས་རང་དབང་ཚོགས་ཆུང་གི་ ཨེ་ནི་ཚོགས་མི་བདམས་གནང་ཡ་ཡིན་ནའི་རེད། ད་ག་ནང་བཞིན་གྱི་ད་བོད་མི་མང་སྤྱི་འཐུས། ད་ག་ནང་བཞིན་དཔལ་ལྡན་སྲིད་སྐྱོང་གི་ཕ་གིའི་འོས་མི། ད་འདི་གས་ཡིན་དུས་ཙམ་མེད། ད་འདིའི་ཐོག་ནས་ད་དེ་རིང་དེབ་སྐྱེལ་འདི་འདུག་བྱས་2025བར་དུ་ཕྱག་དངུལ་འདི་གས་ད་ཁ་སང་ཕ་གིའི་སྤྱི་ཟླ་བཞི་པ་ལྔ་པ་ནས་ཕུལ་ཚར་བ་ཡིན། ཡིན་ནའི་ད་དེབ་སྐྱེལ་འདི་ད་2025བར་དུ་ཡོད་རེད། ཡིན་པ་ཡིན་ནའི་ད་ཡང་མར་ཅིག་ཕྱིན་བཀའ་འདྲི་ཅིག་ཞུས། འོ་འདུག་བྱས་ནས་ད་དེ་རིང་འཆར་གཞི་རབ་འདུག་སེ་རེད། སོང་ཙང་ད་ང་རང་ཚོ་ཕ་གིའི་རང་གཞན་རོགས་ད་ང་རང་ཚོ་བོད་པ་སུ་འདྲ་པོ་ཞིག་ཡིན་པ་ཡིན་ནའི་ང་ཚོ་ཕ་གིའི་ད་ལྟ་ག་རེ་ཟེར་དགོས་ད་ལྟའི་ཆ་ལ་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་ལོ་མཐོ་པོ་ཞེ་པོ་ཅིག་ལ་ཕེབས། ཨེ་ནས་ད་ང་རང་ཚོ་ཕ་གིའི་སྤུ་གུ་དང་མ་སོང་ན་ད་ང་རང་ཚོ་ཅིག་རང་ཁ་རང་གསོ་དང་ཨེ་ནས་ང་ཚོའི་ཕ་གིའི་དམངས་གཙོའི་ལམ་གྱི་ཐོག་ནས་ད་ང་རང་ཚོ་བོད་མི་འདི་གའི་རྡོག་རྩ་གཅིག་སྒྲིལ་གྱི་ཐོག་ནས་ང་རང་ཚོ་ཕ་གིའི་བོད་མིའི་སྒྲིག་འཛུགས་ད་ག་ནང་བཞིན་གྱི་ད་ང་རང་ཚོ་བོད་དོན་བདེན་མཐའ་མ་གསལ་བར་དུ་ང་ཚོ་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་རིག་གཞུང་སྲུང་སྐྱོབ་ད་དེ་འདྲའི་བྱེད་དགོས་ཡོད་དུས་ཙམ་མེད། ཨེ་ནི་ད་ང་རང་ཚོ་སྲིད་སྐྱོང་འདི་ཞེ་པོ་ཅིག་གལ་ཆེན་པོ་ཆགས་ཀྱི་འདུག་ད་ག་ནང་བཞིན་གྱི་ད་ཁྲིམས་བཟོ་ལྷན་ཁང་བོད་མི་མང་སྤྱི་འཐུས་འདི་གས་ཞེ་པོ་ཅིག་གལ་ཆེན་པོ་རེད་ད། ཡིན་པ་ཡིན་ནའི་ད་ང་ཚོ་ད་ལྟ་འཛམ་བུ་གླིང་གི་རྒྱལ་ཁབ་ཁག་ལ་ཡིན་ནའི་རེད། ད་ག་ནང་བཞིན་གྱི་ད་དཔལ་འབྱོར་དང་། ད་ག་ནང་བཞིན་གྱི་ད་ཕ་གིའི་བོད་མིའི་སྒྲིག་འཛུགས་ཀྱི་ཕ་གིའི་འཛིན་སྐྱོང་གི་ལས་དོན་བྱེད་ཕྱོགས། ད་ག་ནང་བཞིན་གྱི་འཛིན་སྐྱོང་གི་ལས་དོན་བྱེད་ཕྱོགས་འདིའི་ཐོག་ནས་ད་ཕྱི་རྒྱལ་སྐུ་ཚབ་དོན་གཅོད་བསྐོས་གནང་ཡ་ཡིན་ནའི་རེད། ས་གནས་ཕ་གིའི་ལྷོ་གཞིས་ཁག་ལ་གཞིས་འགོ་བདེ་དོན་བསྐོས་གནང་ཡ་ཡིན་ནའི་རེད། མང་པོ་ཅིག་གི་ཐོག་ནས་ལས་འཆར་ད་གནད་འགག་ཞེ་པོ་ཅིག་གི་ཕ་གིའི་སྲིད་སྐྱོང་གི་ཆགས་ཡོང་གི་ཡོད་དུས་ད་སྲིད་སྐྱོང་འདི་དངོས་གནས་དྲང་གནས་ཕ་གིའི་ཅིག་ཕ་གིའི་སེམས་པ་བཟང་པོ། སྤྱི་སེམས་དང་ལྡན་པ། ད་ག་ནང་བཞིན་གྱི་ཕ་གིའི་ཅིག་ང་རང་ཚོ་ཉེ་རིང་མེད་པ། ཕ་གིའི་ཅིག་ད་སྐུ་ཚབ་དོན་གཅོད་འདྲ་པོ་ཅིག་བསྐོས་གནང་གི་ཡོད་ནའི་དེ་ཚོ་ཅིག་སོ་སོའི་གི་གྲོགས་པོ་དང་དགའ་པོ་ཉེ་པོ་ཕ་མ་སྤུན་ཀྱག་འབྲེལ་ཡོད་སོ་སོ་ལ་རྒྱབ་སྐྱོར་གནང་མཁན་འདི་འདྲའི་གི་ཕ་གིའི་དགོངས་པ་བཞེས་ནས་མིན་པ། ད་དངོས་གནས་དྲང་གནས་སྤྱི་ལ་ཕན་ཐོགས་བྱེད་ཐུབ་མཁན་དང་། ཨེ་ནི་རྒྱལ་ཁབ་སོ་སོའི་ནང་ལ་སྐུ་ཚབ་དོན་གཅོད་བྱས་ནས་ཕྱག་ལས་གནང་ནས་ཕ་གིའི་གྲུབ་འབྲས་ཐོན་ཐུབ་ཡ་ད་དེ་ཚོའི་ཐོག་ལ་བཀའ་མོལ་གསུང་ཐུབ་མཁན་དེ་ཚོའི་གི་འདི་འདྲའི་གི་ཐོག་ལ་ཡ་ཅིག་ཨེ་ནི་ཅིག་སྐུ་ཚབ་དོན་གཅོད་བསྐོ་བཞག་གནང་ཡ་ཡིན་པ་ནའི་རེད། ད་ག་ནང་བཞིན་གྱི་ད་ཕ་གིའི་ག་རེ་ཟེར་དགོས་རེད། ལྷོ་གཞིས་ཁག་ལ་གཞིས་འགོ་བདེ་དོན། ལྷག་པར་དུ་ད་འདིར་དོན་གཅོད་དེ་ཚོ་དཔེ་མི་སྲིད་གལ་ཆེན་པོ་ཆགས་ཀྱི་ཡོད་རེད། འདི་ཡིན་དུས་ཨེ་ནི་འཛིན་སྐྱོང་དང་སྲིད་སྐྱོང་གི་སྐུ་དབང་འདི་ཧ་ཅང་གལ་ཆེན་པོ་ཆགས་འགྲོ་གི་འདུག་དེ་དེ་བཞིན་གྱི་ད་ཁྲིམས་བཟོ་ལྷན་ཁང་ད་སྤྱི་འཐུས་ཚོ་རེད། ད་སྤྱི་འཐུས་ཚོའི་ནང་ནས་སྤྱི་འཐུས་ཕ་གིའི་ག་རེ་ཟེར་དགོས་རེད། 45མ་རེད་པས། 45ཡོད་པའི་ཆ་ནས་ཨེ་ནི་ད་སྤྱི་འཐུས་ཕ་གིའི་40ཙམ་ཅིག་ཕ་གིའི་ང་རང་ཚོ་དངོས་གནས་དྲང་གནས་རྩ་དོན་ཐོག་ལ་དགོངས་པ་བཞེས་ཐུབ་མཁན་འདི་འདྲའི་ད་ལྟ་བར་དུ་ཕེབས་བསྡད་ཀྱི་ཡོད་རེད། འདི་ཡིན་དུས་ཙམ་མེད་ཨེ་ནི་ཅིག་ཡང་སྤྱི་འཐུས་བཞི་ལྔ་ཅིག་ད་བས་སོ་སོའི་ཚོགས་པ་དང་ཨེ་ནི་ཕ་གིའི་སོ་སོའི་ལངས་ཕྱོགས་དང་། འདི་འདྲའི་གི་ལྟ་གྲུབ་སྒང་ལ་ཤུགས་ཆེན་པོ་ཕ་གིའི་གྲོས་ཚོགས་ལ་ཕེབས་དགོས་ཡག་དམིགས་ཡུལ་ཁོ་རང་འདི་ཟིན་བྱས་ནས་ཕེབས་མཁན་དེ་འདྲའི་ཡོད་པ་ཡིན་ནའི་ཁོ་གནད་འགག་ཞེ་དྲག་ཡོད་མ་རེད། ག་རེ་ཡིན་ཟེར་ན་སྤྱི་འཐུས་གྲོས་ཚོགས་ནང་ལ་ཡང་མང་ཚོགས་ཀྱི་ཕ་གིའི་ཐག་གཅོད་གནང་དགོས་ཡོད་དུས་མང་མོས་སྤྱི་མོས་ཐོག་ནས་ཐག་གཅོད་གནང་དགོས་ཡོད་དུས་ཞེ་དྲག་གི་གནད་འགག་མཐོང་གི་མི་འདུག་སྤྱི་ཡོངས་ཀྱི་ད་དངོས་གནས་དྲང་གནས་རྒྱ་ཆེའི་མང་ཚོགས་ཚོས་ཀྱི་ད་ཅིག་བཀའ་མོལ་ང་ཚོ་འདྲ་བོ་སྐད་ཆ་མ་བཤད་ནས་ང་ཚོ་སྐད་ཆ་བཤད་ཀྱི་ཡོད་རེད། ཁོང་རྣམ་པ་ཚོས་བཀའ་མོལ་མ་གསུངས་ནས་ཕ་གི་འདུག་བཞུགས་བསྡད་པ་ཡིན་ན་ཚང་མ་མཁྱེན་བསྡད་མཁན་ཅིག་དང་། ཨེ་ནི་ཕ་གི་ཅིག་དངོས་གནས་དྲང་གནས་འོས་འཕེན་པའི་སྐབས་ལ་ཡ་ད་ཁོང་རྣམ་པ་ཚོས་ཐག་གཅོད་གནང་གི་ཡོད་དུས་ཨེ་ནི་ཏན་ཏན་ད་ཕ་གི་གནད་ལ་འཁེལ་བ་འོས་འདེམས་གནང་གི་ད་ལྟ་བར་གནང་གི་ཡོད་རེད། ཨེ་ནི་མ་འོངས་པ་ད་དུང་ཡིན་ནའི་ད་རེས་ཨེ་ནི་འདུག་དགོངས་པ་བཞེས་ཀྱི་རེད་བསམ་བཞེས་ཀྱི་རེད་བསམ་པའི་རེ་བ་དང་ཏན་ཏན་བཞེས་ཀྱི་རེད། སོང་ཙང་ད་ད་ལྟའི་ཆར་བྱས་པ་ཡིན་ན་ད་ང་རང་ཚོ་ད་ལྟ་ཉི་མ་དེ་རིང་བར་ང་ཚོ་སྲིད་སྐྱོང་བྱས་པ་ཡིན་ན་ད་སྲིད་སྐྱོང་ལས་ཐོག་སྲིད་སྐྱོང་སྤེན་པ་ཚེ་རིང་ལགས་མཆོག་ད་མི་མང་གི་འོས་འདེམས་གནང་བ་ཡིན་ན་རང་འཇགས་བཞུགས་ཀྱི་ཡིན་ཟེར་ནས་ཞལ་བཞེས་ཐོབ་པ་རེད། ད་ག་ནང་བཞིན་གྱི་ད་ཕ་གི་སྤྱི་འཐུས་ད་ང་རང་ཚོ་ཚོགས་ཟུར་ཚོགས་གཞོན་སྒྲོལ་མ་ཚེ་རིང་ལགས་ཀྱིས་ཡང་མི་མང་ཁག་ཅིག་མངོན་འདོད་འདུག་གནང་གི་ཡོད་རེད་དེ། དེ་ཡང་ད་དབུས་གཙང་ནས་ད་རིང་སྲིད་སྐྱོང་ཕ་གི་བཞེངས་ཐུབ་ཕེབས་ཐུབ་པ་ཡིན་ན་ཡག་པོ་འདུག་ཨེ་ནས་དེ་བཞིན་གྱི་ད་བུད་མེད་ཅིག་ཡིན་པ་ཡིན་ན་ཨེ་ནས་དཔལ་དང་རྒྱན་ཆགས་ཀྱི་འདུག་བྱས་ནས་འདུག་སེ་རེ་བ་འདུག་སེ་བྱེད་ཀྱི་ཡོད་རེད། ད་ཡིན་པ་ཡིན་ནའི་ད་སྲིད་སྐྱོང་སྒྲོལ་མ་ཚེ་རིང་ལགས་ཀྱིས་ད་ཁ་སང་ཕ་གི་བཅར་འདྲི་དང་ལེན་ཅིག་ནང་ལ་ཡ་ཨེ་ནས་ད་རིང་སྲིད་སྐྱོང་གི་ཕ་གི་ཁ་སོ་རེད། འོས་གཞིའི་ནང་ལ་ཕེབས་ཡ་མིན་པའི་བཀའ་མོལ་ཞིག་འདུག་གསུངས་སོང་། ད་ངས་ནོར་མེད་ན། འདི་ཡིན་དུས་ད་སྒྲོལ་མ་ཚེ་རིང་ལགས་འདུག་ཡོད་རེད། ད་ག་ནང་བཞིན་གྱི་ད་ཕ་གི་དེ་སྔ་2021ལ་ཕ་གི་སྲིད་སྐྱོང་འོས་ལ་བཞེངས་གནང་མཁན་གྱི་ཨེ་ནི་དབུ་དཀར་ཚང་སྐལ་བཟང་རྡོ་རྗེ་ལགས། ད་ཕ་གི་ཁོང་ད་ཕ་གི་འབྲེལ་བ་ཡོད་བསྡད་པ་ཚོས་གསུང་ཡ་བྱས་པ་ཡིན་ན། ད་ད་རིང་ཁོང་རང་སྒེར་གྱི་ཡར་བཞེངས་ཀྱི་མེད། ད་ང་བྱེད་ཀྱི་ཡིན། ང་ལ་འོས་བླུག་རོགས་བྱེད། དེ་སྔ་2021ནང་ལ་ཡང་ཁོང་རང་དཀའ་ལས་ཞེ་པོ་བརྒྱབ། ཨེ་ནས་ཕ་གི་ད་སེམས་ཤུགས་ཞེ་པོ་འདུག་བྱས་པ་བྱས་ཤག་ད་ག་ནང་བཞིན་གྱི་ཕ་གི་དོ་བདག་དབུ་དཀར་ཚང་སྐལ་རྡོར་ལགས་ཡིན་པ་ཡིན་ནའི་འདུག་བྱས་པ་ཡིན། བྱས་འདུག་གསུང་གི་འདུག་ད་མི་མང་གི་ཕ་གི་འོས་འཕེན་བྱས་ནས་ཡ་གི་ད་ཅིག་དངོས་གཞི་དང་དེ་འདྲས་ལ་ཡ་སླེབས་པ་ཡིན་ན་ད་ཅིག་ག་དུས་ཡིན་ནའི། བོད་མི་མང་དང་བོད་སྤྱི་འདི་གས་ཀྱི་ཞབས་ཕྱི་ཞུ་ཡ་ལ་ཁོང་རང་ད་ཅིག་ག་དུས་ཡིན་ནའི་ཅིག་ཕ་གི་ཞབས་ཕྱི་ཞུ་ཆོག་ཆོག་འདྲ་པོ་བྱས་འདུག་བསྡད་བཞག་ཡོད། སོང་ཙང་ད་ད་རིང་མི་མང་གིས་ཐག་གཅོད་གནང་པ་ཡིན་ན་ཨེ་ནི་བསྡད་ཡ་ཨེ་ནི་ཕ་གི་ཞབས་ཕྱི་ཞུ་ཡ་ལ་འདོད་པ་ཡོད། ཡིན་པ་ཡིན་ནའི་ད་སྒེར་གྱི་འདུག་ལངས་བྱས་ནས་གསལ་བསྒྲགས་བྱས་བྱས་འདི་རྩ་བ་ནས་བྱེད་ཀྱི་མེད་བྱས་ནས། འདུག་གསུང་གི་འདུག་བྱས་ནས་འདུག་གསལ་བསྒྲགས་བྱས་ནས་དབུ་དཀར་ཚང་སྐལ་རྡོར་ལགས་འདུག་འདུག་ད་ད་ག་ནང་བཞིན་གྱི་ད་ཕ་གི་ག་སོག་རེད། བཀྲ་ཤིས་སྟོབས་རྒྱལ་ལགས་ཡིན་ས་རེད་ཁོ་རང་མཚན་ལ། ད་ངས་ཡང་མིང་འདི་ནོར་བ་ཡིན་ན་ཨེ་ནས་ཁོང་རང་རང་གིས་གསུང་གི་འདུག་བ། བྱས་ངས་ད་ལབ་ཡ་ཏོག་ཙམ་ཁག་པོ་འདུག་ལུག་རྫི་ལུག་རྫི། ཁོང་རང་གིས་ད་ཁ་སང་འདུག་བ་གསལ་བསྒྲགས་མང་པོ་ཞིག་གནང་གི་འདུག་ད་ག་ནང་བཞིན་གྱི་ད་དགུ་13གྱི་ཚོགས་གཙོ། ད་ད་རིང་ཕ་གི་དགུ་13ཕ་གི་ཚོགས་མི་ཚོ་ཚོགས་གནང་བྱས་ནས་ཚོགས་གཙོ་གསར་པ་བསྐོ་བཞག་གནང་བྱས་གནང་འདུག་བ། དེ་ཡིན་དུས་ད་དེ་སྔའི་ཚོགས་གཙོ་ད་ལྟ་ཚོགས་གཙོ་ཟུར་པ། ད་ཁོང་རང་ད་ང་ཚོ་ཁྱིམ་མཚེས་རེད། རྡ་རམ་ས་ལ་ཁྱིམ་མཚེས་བྱས་ནས་འབྲེལ་བ་ཡོད་རེད་དེ། ད་ངས་མཚན་འདི་དཀོན་མཆོག་མཁྱེན་དྲན་མ་སོང་། ད་རེད། ད་འདི་དགོངས་འགལ་མེད་པ་ཞུ་ཡ་ཡིན། ད་དགུ་13གྱི་ཚོགས་གཙོ་ཟུར་པ་ཟེར་ན་ཕལ་ཆེར་མ་འཐུས་པ་ཡོད་ཀྱི་མ་རེད། འདི་ཡིན་དུས་ཁོང་རང་འདུག་བཞེངས་ཀྱི་འདུག་ད་ག་ནང་བཞིན་གྱི་ད་ད་ལྟ་ཁག་གཅིག་གི་གལ་ཆེན་པོ་བྱས་ནས་ད་ད་རེས་ལྷག་གཅིག་ནས་ད་ད་རེས་ད་ཅི་གོང་དུ་ཞུས་པ་ནང་བཞིན་དབུས་གཙང་ནས་ད་རེས་སྲིད་སྐྱོང་ཅིག་ཡར་བཞེངས་བྱས་སྲིད་སྐྱོང་ཅིག་ཕེབས་ཐུབ་པ་ཡིན་ན། ད་ང་རང་ཚོ་ཕ་གི་མཐུན་སྒྲིལ་ཡིན་ནའི་རེད། ད་ག་ནང་བཞིན་གྱི་ཅིག་གི་ཕ་གི་ཅིག་གང་ཅིའི་གི་ཐོག་ནས་ཨེ་ནི་ཅིག་ཕ་གི་དགོངས་པ་བཞེས་ཡ་ཅིག་ལ་ཨེ་ནི་ཁེ་ཕན་ཕན་ཐོགས་ཞེ་དྲག་འདུག་དེ་བཞིན་གྱི་ཨེ་ནི་ད་བུད་མེད་ཅིག་བྱུང་པ་ཡིན་ན་དཔལ་དང་རྒྱན་ཆགས་ཀྱི་འདུག་བྱས་ནས་ད་ཤར་གླིང་ཟླ་སྒྲོན་ལགས་ད་རེས་ད་མི་མང་ཚོས་འོས་བསྡུའི་གོ་སྐབས་འོས་འཕེན་བྱས་ནས་གོ་སྐབས་ཅིག་གནང་པ་ཡིན་ན་ཨེ་ནི་རེ་བ་བྱས་དང་ད་ག་ནང་བཞིན་གྱི་ད་ཁོང་ད་ཕྱི་རྒྱལ་དང་ག་ས་ཕ་གི་སློབ་སྦྱོང་དང་དེ་གའི་ཐོག་ལ་ཡིན་པ་ཡིན་ནའི་ད་ཕ་གི་མཚན་ལྡན་ཅིག་ཡིན་པ། ད་དེ་འདྲའི་གི་ཕ་གི་ཤར་གླིང་ཟླ་སྒྲོན་ལགས་ཅིག་ཕེབས་ཐུབ་ན་ཡག་པོ་འདུག་བྱས་འདུག་གསུང་མཁན་འདུག་ད་ག་ནང་བཞིན་གྱི་ཡང་ཁག་ཅིག་གིས་ད་ཕ་གི་མང་པོ་ཅིག་གི་དགོངས་པའི་ནང་ལ་ཡང་ད་ད་རེས་ང་ཚོའི་བོད་མིའི་སྒྲིག་འཛུགས་འདི་ད་ཕ་གི་ང་ཚོ་ད་ལྟའི་ཆ་ལ་ཡང་ད་གནས་སྟངས་མང་པོ་ཅིག་གི་ཐོག་ནས་ང་ཚོ་དཀའ་ངལ་ཞེ་པོ་ཅིག་འཕྲད་བསྡད་ཤག་དཔེར་ན་ཅིག་དཔལ་འབྱོར་གྱི་ཐོག་ནས་ཡིན་པ་ཡིན་ནའི་རེད། ད་ག་ནང་བཞིན་གྱི་ད་ཅིག་ ང་རང་ཚོའི་ཕ་གི་མཐུན་འབྲེལ་གྱི་ཐོག་ནས་ཡིན་པ་ཡིན་ནའི་རེད། ད་ག་ནང་བཞིན་གྱི་ད་ང་རང་ཚོའི་ཕ་གི་ད་ལྟ་ག་རེ་ཟེར་དགོས་རེད། ད་ཕྱི་འབྲེལ་ཟེར་བ་རེད་པ། ཕྱི་རྒྱལ་དཔོན་རིགས་ཁག་དང་རྒྱལ་སྤྱིའི་ནང་ལ་ཡ་ཕར་ཚུར་ཕེབས་བཀའ་མོལ་གསུང་ཡ་དང་། ད་ལྷག་པར་དུ་ད་ཅིག་དཔེར་ན་དཔེ་འདྲ་གཅིག་བཞག་པ་ཡིན་ན་ད་རླུང་འཕྲིན་ཁག་ཚོ་ཡང་ད་ལྟ་འདུག་དངུལ་རྩིས་འདི་གའི་བཀག་བྱས་ནས་ལས་མཚམས་འདུག་ལྷག་བསྡད་ཡོད་པ་དང་། ད་ག་ནང་བཞིན་ང་ཚོ་བོད་ཀྱི་དངུལ་ཁང་ཆེན་མོ་དེ་ཚོ་ཡིན་པ་ཡིན་ནའི་ད་ཕ་གི་སྒོ་རྒྱབ་ལ་ཉེ་བ་འདུག་ཆགས་བསྡད་ཀྱི་ཡོད་དུས་ད་འདི་གས་བསྐྱར་གསོ་ཐུབ་ཡ་དང་། ཨ་ནི་ཕ་གི་ཅིག་རླུང་འཕྲིན་ཁག་ཚོ་ཡིན་པ་ཡིན་ནའི་ད་ཕ་གི་ཞུ་གཏུག་བྱས་བྱས་ནས་ཨ་ནི་ང་ཚོ་ཕ་གི་ཨེ་ཤེ་ཡ་རང་དབང་རླུང་འཕྲིན་བོད་སྐད་རླུང་འཕྲིན་ནང་ལ་ཡ་ད་འཛམ་བུ་གླིང་རྒྱལ་ཁབ་མང་པོ་ཞེ་པོ་ཅིག་ཡོད་རེད། ཡིན་པ་ཡིན་ནའི་ད་རྒྱལ་ཁབ་མང་ཆེ་འདྲ་བོ་ཅིག་ད་སོ་སོ་རྒྱལ་ཁབ་ཡོད་མཁན་ཚོས་ཀྱི་ཕ་གི་གནས་སྟངས་ཆགས་འགྲོ་གི་ཡོད་རེད། ད་ང་ཚོ་འདྲ་བོ་འགའ་ཤས་ཅིག་གིས་སོ་སོའི་རྒྱལ་ཁབ་དེ་གའི་ཕ་གི་ག་རེ་ཟེར་དགོས་རེད། རང་དབང་དེ་གའི་ཆ་ཚང་རྒྱལ་ཁབ་གཞན་ཅིག་གིས་འཕྲོག་བྱས་ནས་ད་དེ་འདྲའི་གི་ཐོག་ནས་ཕ་གི་ང་རང་ཚོ་ཅིག་གོ་རྟོགས་སྤེལ་ཡ་དང་གནས་ཚུལ་ཞུ་ཡ་དང་དེ་འདྲའི་གི་ད་གོ་སྐབས་ཀྱི་ཆེད་དུ་ད་ཨ་རི་ནས་རོགས་དངུལ་ཤུགས་ཆེན་པོ་ཞིག་ད་ག་གནང་བསྡད་ཀྱི་ཡོད་རེད། ད་ལོ་མང་པོ་ཞེ་པོ་ཅིག་1990་ནས་བྱས་ནས་དུས་ད་ལྟ་བར་འདུག་སེ་ད་ཕྱག་ལས་གནང་ནས་བོད་པ་མང་པོ་ཞེ་པོ་ཅིག་ལ་ཕ་གི་ལས་ཀ་ཡི་འདུག་སེ་རག་འགྲོ་གི་ཡོད་རེད། དེ་ཡིན་དུས་ཙམ་པ་ད་དེ་ཚོའི་ཐོག་ལ་ཡང་བསྐྱར་གསོ་བྱེད་ཐུབ་ཡ་ལ་ད་ད་རིང་སྲིད་ཟུར་བློ་བཟང་སེང་གེ་མཆོག་ཐེངས་གཅིག་ད་ད་རིང་སྐབས་འདི་ལ་ཡང་གཅིག་བཞེངས་ཐུབ་པ་ཡིན་ན། ཨེ་ནི་གཅིག་ཡང་མ་འོངས་པའི་མ་འོངས་པ་ལ་ཡང་ད་ཕ་གི་དབུ་དཀར་ཚང་སྐལ་རྡོར་ལགས་ཡིན་ནའི་རེད། ད་ད་ཅི་གོང་དུ་ཞུས་པ་ནང་བཞིན་གྱི་ཡང་ལས་ཐོག་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཡིན་པ་ཡིན་ནའི་རེད། ད་ག་འདྲས་ཅིག་ཡིན་པ་ཡིན་ནའི་ད་ཁོ་ཕ་གི་དུས་ཚོད་ཅིག་ཡོད་བསྡད་ཡོད་དུས་ད་ད་རིང་གཅིག་ཕ་གི་འགག་ཐུག་ས་ཅིག་ཡིན་དུས་སྲིད་སྐྱོང་ཟུར་པ་བློ་བཟང་སེང་གེ་མཆོག་བསྐྱར་དུ་ཡང་མི་མང་གིས་འོས་འདེམས་གནང་ཐུབ་ན་ཡག་པོ་འདུག་བྱས་འདུག་སེ་ད་རེ་བ་བྱེད་མཁན་མང་པོ་ཞིག་འདུག་ད་ཡིན་ནའི་རེ་བ་བྱེད་མཁན་ནང་ལ་ཡང་ཁག་ཅིག་གིས་ཟེར་ན་ད་ཁོང་རང་ད་ཕ་གི་མི་ཧར་ཝར་ནང་ལ་ཡང་ཕ་གི་མཐོ་རིམ་སློབ་གྲྭ་གི་ཕ་གི་དགེ་ལས་དང་ལྷག་པར་དུ་ད་འཛམ་བུ་གླིང་རྒྱལ་ཁབ་མང་པོ་ཅིག་ནང་ཆེད་གཏོང་བྱས། དེའི་ནང་ནས་ད་ང་རང་ཚོ་ཕ་གི་ག་རེ་ཟེར་དགོས་རེད། ད་རྒྱ་གར་ད་ང་རང་ཚོའི་ཕ་གི་ནང་དུ་མ་སོང་ན་གཉིས་པ་འདྲ་པོ་ཆགས་འགྲོ་གི་ཡོད་རེད་པ། རྒྱ་གར་ནང་ལ་ཡང་ད་རྒྱ་གར་གྱི་དངོས་གནས་ཡོད་མཐོ་རིམ་སློབ་གྲྭ་དང་གནད་ཡོད་མི་སྣ་ཤེས་ཡོན་འཇོན་ཐང་ཡོད་མཁན་མང་པོ་ཅིག་ཆེད་གཏོང་གནང་ནས་ད་གང་ཅི་ཆེ་མཐོང་དང་ལྡན་པ་ཨེ་ནི་ཕ་གི་རྒྱལ་སྤྱིའི་ནང་ལ་ཡང་ད་ངོས་ལེན་བྱེད་ཐུབ་མཁན་གྱི་ང་རང་ཚོ་བོད་པ་གཞོན་སྐྱེས་ཅིག་ཡིན་དུས་ད་ད་རིང་ཐེངས་གཅིག་བློ་བཟང་སེང་གེ་མཆོག་ལ་ཡང་འོས་ཅིག་འཕེན་ན་བྱས་ནས་ད་འདུག་སེ་ང་རང་ཚོ་བསམ་ཚུལ་འདྲ་མི་འདྲ་མང་པོ་ཞེ་པོ་ཅིག་ཡོང་གི་འདུག་བ། འདི་བྱས་ད་ད་ལྟ་ངས་གོང་དུ་ད་དཔེ་ཤར་གླིང་ཟླ་སྒྲོན་གྱི་ཕ་གི་སྲིད་སྐྱོང་ལངས་ཡ་དེ་ཕལ་ཆེར་ཞུས་ཚར་བ་ཡིན། ཡང་ད་ཡར་ལོ་ཡར་སླེབས་དུས་ཁོ་ཕ་གི་བརྟན་པོ་བྱས་ནས་སྐད་ཆ་མ་བཤད་ན་བརྗེད་ཡག་ཉེན་ཁ་འདུག་བ། འོ་འདུག་སེ་རེད་ཤག་འདི་ཡིན་དུས་ཙམ་པ་དངོས་གནས་དྲང་གནས་ད་ག་ནང་བཞིན་གྱི་ད་ཡུ་རོབ་ནས་སྤྱི་འཐུས་བཞེངས་མཁན་དང་བླངས་མང་པོ་འདུག་ད་ག་ནང་བཞིན་གྱི་ད་ཨ་རིའི་ནང་ནས་ཁག་ལྔ་དྲུག་ཅིག་འདུག་ད་རེས་གསལ་བསྒྲགས་དང་འདུག་ན་ཕ་གི་བཏང་གནང་གི་འདུག་བ། ཡིན་དུས་ཨེ་ནི་རྣམ་པ་ལྷན་རྒྱས་ཚང་མ་ལ་ཡ་གུས་པ་སྐལ་བཟང་ཚེ་རིང་གིས་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། རྣམ་པ་ལྷན་རྒྱས་ཚང་མ་དངོས་གནས་ཅིག་ག་རེ་ཟེར་དགོས་རེད། ད་ཅིག་གི་ང་རང་ཚོ་ད་ལྟའི་དུས་ཚོད་བོད་ཁ་བ་གངས་ཅན་ད་ང་རང་ཚོ་ལོ་སྟོང་ཕྲག་མང་པོ་ཅིག་ང་རང་ཚོ་བོད་རྒྱལ་ཁབ་ཆེན་པོ་འདུག་གནས་པ་རེད། ད་ད་ལྟའི་ཆ་ལ་ད་རྒྱ་ནག་དམར་པོའི་གཞུང་གིས་བཙན་གནོན་བྱས། བཙན་འཛུལ་བྱས། བཙན་བཟུང་བྱས་ནས་ད་ང་ཚོ་ད་ལྟ་ང་ཚོ་རྒྱལ་ཁབ་དེ་རྒྱ་ནག་དམར་པོའི་གཞུང་གི་ད་ཕ་གི་འོག་ལ་འདུག་སེ་གནས་བསྡད་ཡོད་དུས། ད་ང་ཚོ་དེ་བཙན་བྱོལ་ཕེབས་བསྡད་མཁན་དེ་གས་ད་ང་ཚོ་འགྱེལ་ས་ནས་ཡར་ལངས་བྱས་ནས་ང་རང་ཚོའི་བོད་དོན་བདེན་མཐའ་གསལ་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་ཆགས་ཀྱི་ཡོད་རེད། སོང་ཙང་ད་ང་ཚོ་ལ་འདི་དགོས་ཡོད་རེད། ད་ང་ཚོའི་ཅིག་དངོས་གནས་བྱས་པ་ཡིན་ན་ད་མི་100་200་ཡར་ཐོན་བྱས་ནས་ང་བྱེད་ཀྱི་ཡིན་ཁོ་བྱེད་ཀྱི་ཡིན་བྱས་ནས་ད་ང་རང་ཚོ་འདི་ཡར་ལངས་དགོས་ཡ་འདི་གས་སོ་སོའི་ལྟོ་གོས་གཏམ་འདི་འདྲའི་གལ་མ་རེད། ད་དཔེར་ན་སྤྱི་འཐུས་ཚོ་ཡིན་པ་ཡིན་ནའི་སྐུ་ངལ་ཞེ་དྲག་ཡོད་རེད། སྤྱི་འཐུས་ནང་ལ་དངོས་སུ་ཕྱག་ལས་གནང་པ་ཡིན་ན་ སྐུ་ངལ་ཞེ་དྲག་ཡོད་རེད། ད་ག་ནང་བཞིན་གྱི་ད་ཨ་རི་ནས་ད་ལྟ་ཕ་གིའི་སྤྱི་འཐུས་རྒྱུན་ལས་ནང་ལ་ཨ་རི་ནས་ཕེབས་ཀྱི་ཡོད་མ་རེད་མ་གཏོགས། ད་ཕྱི་རྒྱལ་ཁག་ནས་ཕ་གིའི་སྤྱི་འཐུས་རྒྱུན་ལས་ལ་ཕེབས་ཐུབ་པ་ཡིན་ན། ཨ་ནི་སྤྱི་འཐུས་རྒྱུན་ལས་ལ་ཕ་གིའི་རྒྱུན་ལས་ཀྱི་ཆ་ཟླ་བ་གཅིག་གི་ནང་ལ་ཡ་ད་སྟོང་ཁྲི་གསུམ་བཞི་ག་ཚོད་ཡོད་ནའི་འདི་འདྲའི་གི་གླ་ཆ་ཅིག་མ་གཏོགས། ད་ཕྱི་རྒྱལ་གྱི་གླ་ཆ་འདི་བོད་མིའི་སྒྲིག་འཛུགས་ཕུལ་ཐུབ་མ་རེད་བ། འོ་འདུག་སེ་རེད། ཨ་ནི་ཕ་གིའི་སྤྱི་འཐུས་ཕ་གིའི་རྒྱུན་ལས་ཞུ་མཁན་ཚོ་ཡིན་པ་ཡིན་ནའི་ད་ཕ་གིའི་སོ་སོའི་ཕ་གིའི་ག་རེ་ཟེར་དགོས་རེད། ཟླ་རེ་གི་གསོལ་ཕོགས་ག་ཚོད་ཡོད་པ་ཡིན་ནའི་དེ་མ་གཏོགས་ད་ཕྱག་ལས་གཞན་གནང་ཡ་ཡོད་མ་རེད། ད་རྒྱུན་དུ་ད་ཡིག་ཚང་ལ་ཕེབས་དགོས་ཡ་དང་། ད་ག་ནང་བཞིན་གྱི་ཕྱོགས་བསྐྱོད་ས་གནས་མང་པོ་ལ་ཕེབས་དགོས་ཡ། ཕྱི་རྒྱལ་ལ་ཕེབས་དགོས་ཡ། སྐུ་ཚབ་ཕྱི་རྒྱལ་སྐུ་ཚབ་དང་རྒྱ་གར་སྐུ་ཚབ་དེ་གའི་འབྲེལ་བ་ཞུ་དགོས་ཡ་དང་། ད་ཕ་གིའི་ཕྱག་ལས་མང་པོ་ཞེ་པོ་ཅིག་ཡོད་རེད། དེ་དེ་བཞིན་གྱི་ད་ཕ་གིའི་ག་རེ་ཟེར་དགོས་རེད། ང་རང་ཚོ་ཅིག་སྲིད་སྐྱོང་སུ་འདྲ་ཅིག་ཕེབས་ཀྱི་ཡོད་ནའི། ཨ་ནི་ཕ་གིའི་སྤྱི་པ་རང་གི་ཐོག་ལ་ཡང་ཞབས་ཕྱི་ཞུ་གར་ཕེབས་ཀྱི་ཡོད་རེད་མ་གཏོགས། ཡ་གིའི་སྲིད་སྐྱོང་ལ་ཕེབས་བྱས་ནས་དཔལ་འབྱོར་བཟོ་ཡ་ཡིན་པ་ཡིན་ནའི་རེད། སོ་སོའི་ཁྱིམ་ཚང་ཡར་རྒྱས་བཏང་གནང་ཡ་ཡིན་ནའི་རེད། ད་དེ་འདྲའི་གི་ཕ་གིའི་གོ་སྐབས་དེ་ཉུང་ཉུང་ཞེ་དྲག་རེད། ད་ཕ་གིའི་ག་རེ་ཟེར་དགོས་རེད། མི་མང་གི་ཕྱག་ལས་གནང་བའི་རྗེས་ལ་མི་མང་ནང་ལ་ཡ་ཅིག་འགྲིག་ཤག་གསུང་མཁན་མང་པོ་ཡོད་རེད། འགྲིག་མི་འདུག་གསུང་མཁན་མང་པོ་ཡོད་རེད། ད་སྐུ་ངལ་ཞེ་པོ་ཅིག་ཡོད་རེད། ད་དེ་དེ་བཞིན་གྱི་ད་ཅིག་ཕ་གིའི་དཔེར་ན་ཅིག་ཕྱི་རྒྱལ་ཁག་དེ་ཚོའི་ནང་ལ་ཡ་ལྟ་སྐོར་ལ་ཕེབས་ཡ་དང་། ཅིག་གནམ་གྲུ་ནང་ལ་ཕེབས་ཏེ་ཟླ་བ་གཅིག་ནང་ལ་ཐེངས་གསུམ་དང་བཞི་དང་ལྔ་དེ་འདྲ་ཕེབས་དགོས་དུས་སྐུ་ངལ་ཞེ་པོ་ཅིག་ཡོད་རེད། ད་ང་ཚོ་རྒྱ་གར་ནས་ཚུར་གནམ་གྲུ་ནང་ལ་ལོ་གཅིག་ནང་ལ་ཐེངས་གཅིག་ཙམ་ཡོང་པ་ཡིན་ནའི་ཉི་མ་གཉིས་གསུམ་ཅིག་ད་དེ་དཀའ་ལས་ཞེ་པོ་ཅིག་ཁག་ཡོང་གི་འདུག་བ། ཐང་ཆད་སོང་། ཇེཊ་ལེག་བྱས་ཤག་ཟེར་ནས་དཀའ་ངལ་ཞེ་པོ་ཅིག་ཡོད་རེད་པ། ད་ཁོང་རྣམ་པ་ཚོ་ཕ་གིར་ཕེབས་ནས་ཨ་ནི་དེ་སང་ཉིན་དེ་ག་རང་ས་གནས་དཔོན་རིགས་མཇལ་ཡ་དང་། ཨ་ནི་ལས་འཆར་ག་པར་ཡོད་ནའི་ཡང་དུ་བ་བཀའ་སློབ་གནང་དགོས་ཡོད་ནའི་གྲོས་ཚོགས་འཐུས་མི་མཇལ་དགོས་ཡོད་ནའི་ད་ལུས་སེམས་གཉིས་ཀའི་སྐུ་ངལ་ཞེ་པོ་ཅིག་ཡོད་རེད་པ། དེ་ཡིན་དུས་ད་དེ་གས་ཚང་མ་ལ་འཛེམ་མེད་བྱས་ནས། ད་ང་རང་ཚོ་དེ་ད་ལྟ་སྤྱི་འཐུས་བཞེངས་མཁན་ཡིན་ནའི་རེད། སྲིད་སྐྱོང་བཞེངས་མཁན་ཡིན་ནའི་རེད། རྣམ་པ་ལྷན་རྒྱས་ཚང་མ་དངོས་གནས་ཡག་པོ་ཞེ་དྲག་རེད། ཨ་ནི་དེ་ལ་ངས་བསྔགས་བརྗོད་ཞུ་གི་ཡིན། གཅིག་འདི་བྱས། ཨ་ནི་ད་ཡིན་པ་ཡིན་ནའི་ད་ལྟའི་གི་དུས་ཚོད་འདི་ད་ང་ཚོ་དུས་ཚོད་ཛ་དྲག་པོ་ཞེ་པོ་ཆགས་འགྲོ་གི་ཡོད་རེད། ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་དགུང་ལོ་མཐོ་པོ་ལ་ཕེབས་ཀྱི་ཡོད་རེད། ད་ག་ནང་བཞིན་གྱི་ད་ང་རང་ཚོ་རྒྱ་གར་ནང་ལ་བོད་པའི་ང་རང་ཚོ་གནས་བསྡད་པའི་བོད་མིའི་སྒྲིག་འཛུགས་དེ་བཞིན་གྱི་ང་ཚོའི་བོད་པའི་མི་འབོར་དེ་ཞེ་པོ་ཅིག་ཉུང་འགྲོ་གི་ཡོད་རེད། སོང་ཙང་ད་ང་ཚོ་ཛ་དྲག་ཞེ་པོ་ཅིག་ངེད་ལ་ཆགས་བྱས་ནས། ད་ག་ནང་བཞིན་གྱི་རྒྱ་ནག་དམར་པོའི་གཞུང་གི་ད་སྲིད་བྱུས་འཛིན་སྟངས། ང་རང་ཚོ་ཅིག་བོད་མི་བོད་སྐད་བོད་ཡིག་ཟེར་ཡ་དེ་གས་རྩ་བརླག་བཏང་ཡག་ཆེད་དུ་ད་ཅིག་སྤུ་གུ་ཆུང་ཆུང་ཡན་ཆད་རྒྱ་ནག་བོད་སྐད་དམར་པོའི་གཞུང་གི་ཕ་གིར་རྒྱ་ནག་ཕར་ཁྲིད། ཆུང་ཆུང་སྒང་ནས་ཕ་གིར་སློབ་ཁྲིད་གནང་། སློབ་ཁྲིད་སྤྲད། ད་ག་ནང་བཞིན་གྱི་ཕ་གིར་བསམ་བློ་དང་སྐད་ཡིག་དེ་གས་ཚང་མ་ཕ་གིར་འགྱུར་བ་བཏང་ཡག་དང་། ཨ་ནི་ནམ་ཞིག་ད་བོད་མི་བོད་སྐད་ཟེར་ཡ་དེ་ཚོའི་ཐོག་ལ་ཨ་ནི་ཅིག་ཕ་གིར་ཞེ་དྲག་གི་ནུས་པ་ཆུང་རུ་བཏང་ཡག་གི་ད་འདི་འདྲའི་གི་འབད་བརྩོན་གནང་དང་གནང་བཞིན་པའི་གི་དུས་ཚོད་ཛ་དྲག་པོ་ཞེ་པོ་ཅིག་ཡིན་དུས། ད་ང་རང་ཚོ་དངོས་གནས་ཅིག་ཕ་གིར་ཆོལ་ཁ་གསུམ་ནང་ནས་ད་དབུས་གཙང་གི་སྲིད་སྐྱོང་ཅིག་དགོས་འདུག་ཞུ་ཡ་དང་། ད་ག་ནང་བཞིན་གྱི་བུད་མེད་ཅིག་དགོས་འདུག་ཞུ་ཡ་དང་། གཞོན་སྐྱེས་ཅིག་དགོས་འདུག་ཞུ་ཡ་དང་། ཨ་ནི་ཅིག་ཕ་གིར་ཡང་ད་ལྟའི་སྲིད་སྐྱོང་ལས་ཐོག་དང་སྲིད་སྐྱོང་ཟུར་པ་མིན་པ་སྲིད་སྐྱོང་གསར་པ་གསར་རྐྱང་ཞིག་དགོས་འདུག་ཟེར་ཡ་འདྲ་པོ་དང་། ད་དེ་འདྲའི་བཀའ་མོལ་མང་པོ་ཅིག་ཕ་གིར་ཡོད་དུས། ད་ཕ་གིར་ང་རང་ཚོ་ཚང་མས་དགོངས་པ་བཞེས་ནས་ད་ལྟའི་དུས་ཚོད་དེ་ལ་ཛ་དྲག་པོ་ཡིན་ན་དངོས་གནས་དྲང་གནས་ང་ཚོ་ལ་ད་ད་གིན་གོང་དུ་ད་ཕ་གིར་སྲིད་སྐྱོང་བཞེངས་མཁན་ཁག་ད་ལྟ་བར་ཁག་འགའ་ཤས་བྱུང་སོང་བ། ད་དེའི་ནང་ནས་ད་དངོས་གནས་ཅིག་ཨ་ཡོད་ནང་གི་ད་ཡོད། ད་འདི་ལ་ང་ཚོ་བུད་མེད་བྱུང་ནའི་འགྲིག་གི་ཡོད་རེད། འདི་ལ་ཡ་ཨ་ནི་ཕ་གི་གཞོན་སྐྱེས་བྱུང་ནའི་འགྲིག་གི་ཡོད་རེད། ཨ་ནི་འདི་ལ་ཡ་ཅིག་ཕ་གི་མི་རྒན་པ་ལོ་རྒན་པ་བྱུང་ནའི་འགྲིག་གི་ཡོད་རེད། འདི་ལ་ཡ་ཅིག་ཕ་གི་སྲིད་སྐྱོང་ལས་ཐོག་སྤེན་པ་ཚེ་རིང་ལགས་བཞུགས་པ་ཡིན་ནའི་འགྲིག་གི་ཡོད་རེད། འདི་ལ་ཡ་སྲིད་སྐྱོང་ཟུར་པ་བློ་བཟང་སེང་གེ་ལགས་མཆོག་ཕེབས་པ་ཡིན་ནའི་འགྲིག་གི་ཡོད་རེད། ད་གང་ཅི་འདིའི་ནང་ནས་ང་ཚོས་གདམ་ག་བརྒྱབ་ནས། དངོས་གནས་དྲང་གནས་ད་ང་ཚོ་སྤྱི་པ་ལ་སུས་ཕན་ས་རེད། སུ་གིས་ང་ཚོ་ཕ་གིའི་རྡོག་རྩ་གཅིག་སྒྲིལ་ཐོག་ནས་ཁྲིད་ཐུབ་ས་རེད། སུ་གིས་ད་ང་ཚོ་ད་ལྟ་དཀའ་ངལ་འཕྲད་བསྡད་པ་ད་ལྟ་ང་རང་ཚོ་ད་ཅི་གོང་དུ་ཞུས་པ་ཡིན་པ་དཔལ་འབྱོར་ཡིན་ནའི་རེད། ད་ང་རང་ཚོ་དུ་བ་ཅིག་གསར་འགྱུར་རླུང་འཕྲིན་ཁག་ཚོ་ཡིན་པ་ཡིན་ནའི་རེད། ད་ག་ནང་བཞིན་གྱི་ད་གནས་སྟངས་མང་པོ་ཅིག་གི་ཐོག་ནས་ད་ལྟ་དཀའ་ངལ་མང་པོ་ཅིག་ཡོད་དུས་འདི་གས་ཉམས་གསོ་བྱེད་ཡ་དང་ཨ་ནི་ཕ་གིའི་སྣེ་ཁྲིད་ཐུབ་ཡ། དེའི་ནང་ནས་གལ་ཆེ་ཤོས་འདྲ་པོ་དེ་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐུགས་མཉེས་པོ་གནང་ས་ཅིག་ཡིད་ཆེས་གནང་ས་ཅིག་ད་དེ་འདྲའི་ང་ཚོ་ཕ་གིའི་ཚགས་དང་མ་སོང་ན་ཁོང་རྣམ་པ་ཚོ་ནས་ཚགས་རྒྱབ་བྱས་ནས་དེ་འདྲས་ང་ཚོས་གདམ་ག་བྱེད་དགོས་ཡ་དང་། ལྷག་པར་དུ་ད་ང་རང་ཚོ་ལོ་འདི་ད་ང་ཚོ་བྱམས་བརྩེའི་ལོ་ཡིན་པ་དང་། དེའི་ནང་ནས་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་ལོ་90ལ་ཕེབས་ནས་ད་ང་ཚོ་གོ་སྟོན་གྱི་སྲུང་བརྩི་ད་ལོ་འདི་ཆ་ཚང་གོ་སྟོན་གྱི་སྲུང་བརྩི་དང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་བརྟན་དང་བརྟན་པར་རྒྱས་པའི་སྐུ་ཚེ་རིང་པོ་བཞུགས་ཡ་དང་། ཁོང་གི་མཛད་འཕྲིན་གོང་ནས་གོང་དུ་འཕེལ་ཡ་ལ་ད་ང་ཚོ་ཕ་གིའི་ཚོགས་པ་སྐྱིད་སྡུག་སྡེ་ཁག་སློབ་ཟུར་ལ་སོགས་པ་ད་དེ་འདྲའི་ང་ཚོ་ཚོགས་པ་ཁག་ཚོ་ཡིན་ནའི་རེད། དེ་ག་ནང་བཞིན་གྱི་ད་བླ་མ་བླ་སྤྲུལ། དེ་ག་ནང་བཞིན་ཕ་གིའི་ཆོས་ལུགས་རིས་མེད་ཀྱི་དགོན་སྡེ་ཁག་དེ་ག་ནང་བཞིན་གྱི་ཕ་གིའི་ག་རེ་ཟེར་དགོས་རེད། ཡང་ཅིག་གི་ཕྱི་རྒྱལ་དང་ཕྱི་རྒྱལ་ནས་ཕ་གིའི་ད་ང་རང་ཚོའི་དད་པ་ཅན་ནང་པའི་ཆོས་ལ་སོགས་པ་ད་མང་པོ་ཅིག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་གསོལ་བ་ཞེ་པོ་ཅིག་བཏབ་གནང་གི་ཡོད་རེད་བ། དེ་ཡིན་དུས་ད་ང་ཚོ་ཚང་མས་ཀྱི་ཕ་གིའི་རྡ་རམ་ས་ལ་ཕེབས་ཐུབ་མཁན་ཚོས་ཀྱི་ཕ་གིར་ཕེབས་མཇལ་ཁ་ཞུ་དགོས་རེད། དངོས་སུ་ཕ་གིར་ད་བརྟན་བཞུགས་འབུལ་ཕྱག་འདི་གས་ཞུ་ཐུབ་ཀྱི་ཡོད་རེད། ཡིན་པ་ཡིན་ནའི་ད་ཕྱི་རྒྱལ་ཁག་དང་བརྒྱ་ཆ་མང་བ་ཅིག་གིས་ཕ་གིར་ཕེབས་མ་ཐུབ་པ་དང་དུས་ཚོད་མེད་པ་དང་ཨེ་ནས་ཅིག་ཕ་གིའི་དྲ་རྒྱ་ནང་ནས་མཇལ་ནས་ད་གང་བྱས་དངོས་སུ་ཕ་གིའི་ཞལ་མཇལ་ཐུབ། ཚང་མས་དེང་སང་ད་ལྟའི་སྐབས་ལ་ཡ་ད་དྲ་རྒྱའི་དུས་རབས་ཡིན་དུས་ཚང་མས་ཕ་གིའི་ཞལ་མཇལ་གསུང་ཐོས་ཁོང་གི་ཞལ་རས་དང་ཁོང་གི་དགོངས་པ་ག་རེ་ཡོད་པ་དེ་ང་ཚོས་ཤེས་དགོས་རེད་བ། འདི་ཡིན་དུས་ཙམ་མས་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ང་ད་རིང་སྤྱི་ཟླ་5པ་ནས་7པའི་ཟླ་དཀྱིལ་བར་དུ་རྡ་རམ་ས་ལ་འདུག་སེ་བསྡད་ཡ་གོ་སྐབས་བྱུང་སོང་། དེའི་སྐབས་ལ་ཡ་ད་བརྟན་བཞུགས་བཞི་དངོས་སུ་ཕ་གིར་ཕུལ་བའི་སྐབས་ལ་ཡ་ཕ་གིར་བཅར་ཡ་བྱུང་། གཅིག་གི་བརྟན་བཞུགས་གཅིག་གི་ད་སྦྱིན་བདག་དེ་ང་ཚོ་ཕ་གིའི་ལུང་པ་གཅིག་པ་ཚོས་ཀྱི་འདུག་ཡང་ང་ཚོ་ཕ་གིའི་སྦྱིན་བདག་གསུམ་ཙམ་ཡོད་འདུག་བྱས་འདི་འདྲའི་གོ་སྐབས་ཅིག་བྱུང་། ད་ག་ནང་བཞིན་གྱི་ད་གཟིམ་ཆུང་ཕོ་བྲང་ནང་ལ་ཡ་སྤྲུལ་སྐུ་བླ་མ། ད་ག་ནང་བཞིན་གྱི་དགོན་སྡེ་ཁག་གྲྭ་ཚང་འདི་འདྲའི་གི་ཡང་བརྟན་བཞུགས་ཁག་གཉིས་སུ་འདུག་ཕུལ་སོང་། འདི་ཡིན་དུས་ཙམ་མས་ད་ངས་ག་རེ་བྱས་ནས་ཞུ་དགོས་ཟེར་ན་འདིའི་སྐབས་ལ་ཡ་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ག་དེ་དེ་བཞིན་གྱི་ལ་དྭགས་ལ་ཡ་བརྟན་བཞུགས་ཕུལ་བའི་སྐབས་དུ་བ་ལ་ཡང་དྲ་རྒྱ་ནང་ནས་འདུག་མཇལ་བ་ཡིན། ཁོང་གི་དགོངས་པ་གཙོ་བོ་དེ་ག་རེ་གསུང་གི་འདུག་ཟེར་ན་ད་དྲང་པོ་བྱེད་དགོས་ཡ་དང་། ང་ཚོ་སེམས་པ་བཟང་པོ་བྱེད་དགོས་ཡ་དང་། ཨེ་ནི་སྟོང་པ་ཉིད་སྒོམ་དགོས་ཡ་དང་། ཨེ་ནི་བྱམས་བརྩེ་དེ་གལ་ཆེན་པོ་ཞེ་པོ་འདུག་ཟེར་ནས་དེ་བཀའ་སློབ་གནང་གི་འདུག་བ། ད་འདི་ཡིན་དུས་ཙམ་མས་ད་ང་རང་ཚོ་དངོས་གནས་ངའི་གི་དྲ་རྒྱ་འདི་ཁྱབ་ཆེན་པོ་ཡོད་མ་རེད། མི་གཞན་དག་ནང་བཞིན། ཡིན་པ་ཡིན་ནའི་ད་ད་རིང་གཟིགས་མཁན་འདྲ་པོ་དེ་འདྲ་ཡོད་པ་ཡིན་ན་ཁྱེད་རང་ཚོ་གྲོགས་པོ་ངོ་ཤེས་པ་ཡོད་པ་ཡིན་ན་སྐུ་མཁྱེན་འདི་ཕར་ཏོག་ཙམ་ཁྱབ་སྤེལ་བཏང་པ་ཡིན་ན་འདི་ང་རང་གི་སེམས་པའི་རེ་བ་ཡིན། ད་ལྟ་བར་དུ་ངས་འདི་འདྲ་ཅིག་ཞུ་གི་མེད། ག་རེ་ཡིན་ཟེར་ན། ད་ང་ཚོ་ད་ལོ་ཅིག་ང་ཚོ་ཕ་གི་རྡ་རམ་ས་ལ་དངོས་སུ་བཅར་བ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཞལ་མཇལ། ཕ་གིའི་གསུང་ཐོས། ཨ་ནི་ཕ་གིའི་སྐུ་པར་མཉམ་དུ་སྒྲོན་མཁན་ཚོ་ཡིན་པ་ཡིན་ནའི་རེད། ཡང་ཐག་རིང་པོ་ལ་བཞུགས་ནས་ཕ་གིའི་གསོལ་བ་སྨོན་ལམ་བཏབ་ཞལ་མཇལ། གསུང་ཐོས། ད་མི་མང་མང་པོ་ཞེ་པོ་ཅིག་གིས་དྲ་རྒྱ་ནང་མཇལ་གྱི་ཡོད་རེད། སོང་ཙང་ད་ང་རང་ཚོས་ཀྱི་དངོས་གནས་ད་རིང་དམ་བཅའ་བཞག་བྱས་ནས། དམ་བཅའ་འདི་ག་རེ་བཞག་དགོས་འདུག་ཟེར་ན། ད་ང་རང་ཚོ་སྲིད་སྐྱོང་ཡིན་ནའི་རེད། སྤྱི་འཐུས་ཡིན་ནའི་རེད། འདི་འདྲའི་འོས་འདེམས་གནང་བའི་སྐབས་ལ་ཡ། ཅིག་སོ་སོ་གི་ཕ་གི་འདོད་པ་ཡོད་དང་མེད་འདི་ལ་མ་བལྟས་བྱས་ནས། སོ་སོའི་གི་ཕ་ཡུལ་གཅིག་པ་ཕ་མ་སྤུན་ཀྱག་དགའ་པོ་ཉེ་པོ་སློབ་གྲྭ་ཟུར་པ་བཀའ་དྲིན་ཅན་འདི་གས་ཕར་ཟུར་ལ་བཞག་བྱས་ནས་ང་རང་ཚོ་བོད་སྤྱི་པ་ལ་སུས་ཕན་ས་རེད། ད་ལྟའི་གི་ད་ང་ཚོ་ཛ་དྲག་གནས་སྟངས་འདི་ཐོག་ལ་དཀའ་ངལ་སུས་གི་སེལ་ཐུབ་ས་རེད། ད་ལྟ་ཁོང་རྣམ་པ་དྲུག་བདུན་ཞིག་འདུག་ཕེབས་གནང་གི་འདུག་བ་སྲིད་སྐྱོང་ལ། འདི་ཡིན་དུས་འདི་གས་ཚགས་རྒྱབ་བྱས་ནས། དངོས་གནས་དྲང་གནས་ལྷག་བསམ་རྣམ་དག་ཨེ་ནི་སེམས་པ་བཟང་པོ་བྱེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསུངས་པ་ནང་བཞིན་སེམས་པ་བཟང་པོ་བྱས་པ་ཡིན་ན་ཉེ་རིང་ཡོང་གི་མ་རེད། ཉེ་རིང་མེད་པ་ཡིན་ན་ཨེ་ནི་ད་དེའི་ནང་ནས་ང་ཚོ་དངོས་གནས་དྲང་གནས་ཞེ་སྡང་ང་རྒྱལ་ཕྲག་དོག་འགྲན་སེམས་འདི་གས་སྤངས་ནས་ང་ཚོ་གི་ཕ་གའི་ཚད་དང་ལྡན་པ་ཅིག་བདམས་ཐུབ་པ་ཡིན་ན། འདི་བོད་སྤྱི་ལ་ཕན་གྱི་རེད། སྤྱི་སྒེར་ཚང་མ་ལ་ཕན་གྱི་རེད། སོ་སོ་ལ་ཡིན་ནའི་ང་རང་ཚོ་ལ་ཡིན་ནའི་ཕན་ཡོང་གི་རེད། ང་རང་ཚོ་ད་ཅིག་ཕ་གའི་བོད་དོན་གནད་དོན་ཐོག་ལ་ཡ་ཅིག་ཕྱི་རྒྱལ་ནས་དཔོན་རིགས་ཁག་དེ་གས་མཇལ་ནས་ང་ཚོ་ལ་ཡ་རྒྱབ་སྐྱོར་གནང་མཁན་མང་པོ་བྱུང་ཡ་དང་། ད་ག་ནང་བཞིན་ང་ཚོ་ཅིག་རོགས་དངུལ་ཡིན་ནའི་རེད། ད་དེ་ཚོའི་ཐོག་ལ་ང་ཚོ་བརྟེན་ནས་འགྲོ་དགོས་ཡོད་དུས་དེ་ཚོའི་ཐོག་ལ་ཡ་ཐུགས་ཕན་ཕ་གའི་ཕན་དཔལ་འབྱོར་འདུག་ཐབས་ཤེས་བྱེད་ཐུབ་མཁན་ཡིན་པ་ཡིན་ནའི་རེད། དེ་བཞིན་གྱི་ད་ང་རང་ཚོ་ཕ་གའི་གསར་འགྱུར་ཁག་དང་མང་པོ་ཞིག་འགག་བསྡད་ཡོད་རེད། དེ་གས་ལམ་ཁ་སངས་ཐུབ་མཁན་ཡིན་པ་ཡིན་ནའི་རེད། ད་ག་ནང་བཞིན་གྱི་ད་གངས་ལྗོངས་དངུལ་ཁང་ཆེན་མོ་ད་ལྟ་ཕ་གའི་བོད་དངུལ་ཁང་ཆེན་མོ་ཕ་གའི་ལས་འཆར་མང་པོ་ཞིག་ད་པེ་ཤག་མང་པོ་ཞེ་པོ་ཞིག་འགྲོ་སོང་བཏང་བྱས་ནས་ད་འདི་ཕ་གའི་སྒོ་རྒྱབ་ལ་ཉེ་བ་ཡོད་རེད། དེ་གས་ཡིན་ནའི་ཕ་གའི་སྐྱབ་ཐུབ་མཁན་ཅིག་ད་དེ་བོད་ཀྱི་དངུལ་ཁང་ཆེན་མོ་དེ་གི་ཐོག་ལ་ངས་གཅིག་ཞུ་ཡ་ཡིན། ད་དེ་སྔ་ད་ལྟའི་བཀའ་ཤག་གི་ཕ་གའི་དེ་སྔ་འགྲེལ་བཤད་རྒྱབ་གནང་ཡ་བྱས་པ་ཡིན་ན། ད་ཕ་གའི་བོད་ཀྱི་དངུལ་ཁང་ཆེན་མོའི་ནང་ལ་དངུལ་བཞག་ཡ་དང་དངུལ་གྱི་དངུལ་འབོར་དང་ད་དེ་འདྲའི་གི་ཐོག་ནས་ཕ་གའི་དཀའ་ངལ་ཡོད་པ་ཞིག་འདུག་འགྲེལ་བཤད་གནང་གི་འདུག་ཡིན་པ་ཡིན་ནའི་ད་ང་རང་གི་སྔས་མ་དེ་དབུ་དཀར་ཚང་སྐལ་རྡོར་ལགས་དང་། ཨེ་ནི་དཔལ་འབྱོར་ཕ་གའི་ད་ལྟ་དངུལ་ཁང་ཆེན་མོའི་གི་ལས་འཆར་གྱི་དྲུང་ཆེ་ཡིན་ས་རེད། ཁོང་རྣམ་པ་ཚོ་ཕེབས་སོང་། སི་ཨེ་ཊལ་ཝ་ཤིང་ཊོན་སི་ཨེ་ཊལ་ལ་ང་ཡ་གི་སླེབས་པའི་སྐབས་ལ་ཡ་གི་ཕེབས་སོང་། ང་ཚོ་ཅག་ཕ་གའི་མི་མང་དེ་གས་འཛོམས་པ་རེད། འདི་ཡིན་དུས་མི་མང་ནང་ལ་དངོས་གནས་གངས་ལྗོངས་དངུལ་ཁང་ཆེན་མོ་འདི་ཡག་པོ་ཅིག་ཕ་གའི་ཚགས་ཚུད་པོ་ཅིག་བྱུང་བ་ཡིན་ན། འདིའི་སྐབས་ལ་ད་ངས་ས་གནས་གཞན་དག་ག་ཅིག་ངས་ཞུ་ཐུབ་ཀྱི་མ་རེད། ཁོ་སྐྱག་རྫུན་བཤད་ན་འགྲིག་གི་མ་རེད་བ། ག་རེ་ཡིན་ཟེར་ན། བསམ་ཚུལ་ཞུས་ན་འགྲིག་གི་མ་རེད། དངོས་ཡོད་གནས་ཚུལ་ཞུ་དགོས་ཡོད་དུས། དཔེར་ན་ང་ཚོ་ཝ་ཤིང་ཊོན་ཌི་སི་ཝིར་ཇི་ནི་ཡ་ཁོངས་ལ་ཡིན་པ་ཡིན་ནའི་རེད། ད་ག་ནང་བཞིན་གྱི་ད་ཕ་གའི་ཝ་ཤིང་ཊོན་སི་ཨེ་ཊལ་འདིའི་སྐབས་དེ་ང་ཡ་གི་སི་ཨེ་ཊལ་སླེབས་བསྡད་ཡོད། སྐབས་དེ་ལ་ཡ་ད་བཞུགས་མཁན་ང་རང་ཚོ་བོད་རིགས་སྤུན་ཟླ་མང་པོ་ཞེ་པོ་ཅིག་གངས་ལྗོངས་དངུལ་ཁང་ཆེན་མོ་འདི་ཡག་པོ་ཆགས་པ་ཡིན་ན། ང་ཚོ་ཨ་རིའི་ནང་ལ་ཡོད་པའི་གི་མ་རྩ་མང་དངུལ་ཕ་གའི་ད་དངུལ་ཁང་ནང་ལ་སོ་སོའི་གི་ཕ་གའི་བསགས་བསགས་གྲུང་གྲུང་བྱས་ནས་དངུལ་ད་ཆེ་དཔལ་འབྱོར་གནས་སྟངས་འདྲ་མིན་ཡོད་རེད་དེ། ག་རེ་ཡོད་པ་འདི་གའི་བརྒྱ་ཆ་མང་ང་ཞིག་ད་ཕ་གའི་གངས་ལྗོངས་དངུལ་ཁང་ཆེན་མོའི་ནང་ལ་ཕ་གའི་དངུལ་བླུག་གི་ཡིན། བྱས་ནས་མི་མང་པོ་ཞེ་པོ་ཅིག་ཨ་རིའི་ནང་ལ་ཡ་ཕ་གའི་དངུལ་ཁང་དུ་སྒོ་ཕྱེ་ཐུབ་པ་ཡིན་ན་དངུལ་ཁང་ནང་དངུལ་བླུག་མཁན་གྱི་སེམས་ཁྲལ་ཁོ་རང་མི་འདུག་བ། ད་ཡང་དངུལ་འདི་ཕ་གའི་དངུལ་ཁང་ནང་བླུགས་བྱས་ནས་ཡ་ཕ་གའི་ཡ་རྒྱ་གར་ནང་ལ་ཡིན་ན་ཚོང་ལས་སྡེ་ཚན་ཁག་ཡིན་པ་ཡིན་ན་འདི་གས་ཀྱི་ཡང་སྐྱེད་ཀ་ཐོག་ནས་གཡར་མཁན་ག་འདྲ་ཡོད་མེད་འདི་ངས་ཤེས་ཐུབ་མ་རེད་བ། འདི་ཡིན་དུས་ད་དེ་ཚོ་ཡིན་པ་ཡིན་ནའི་སྐྱབས་ཐུབ་མཁན་ཅིག་དང་། ཨེ་ནི་རྒྱལ་བ་རིན་པོ་ཆེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡིན་པ་ཡིན་ནའི་ཐུགས་མཉེས་པོ་དང་ཐུགས་དགྱེས་པོ་དང་། ཨེ་ནི་གཅིག་གི་ཁོང་གི་དངོས་གནས་ཞལ་རས་ཡིན་པ་ཡིན་ནའི་འཛུམ་མདངས་དང་། ཨེ་ནི་ཕ་གའི་ཅིག་རེ་བ་ཡོད་པ་ཅིག་ད་དེ་འདྲའི་ཅིག་ཕ་གའི་ང་ཚོ་རྒྱལ་བ་དགྱེས་པའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བཀའ་བསྒྲུབས་ནས་རྒྱལ་བ་དགྱེས་པའི་མཆོད་པ་བྱས་ནས་འདི་འདྲའི་ཅིག་ད་ང་ཚོ་ཁོང་རྣམ་པ་ཚོའི་ནང་ནས་གདམ་སྒྲུག་བརྒྱབ་བྱས་ནས་ཕ་གའི་དངོས་གནས་དྲང་གནས་ཀྱི་ཉེ་རིང་མེད་ནས་ཕ་གའི་ད་རིང་སྐབས་གཅིག་ཕན་ཐོགས་མཁན་ཅིག་འདུག་སེ་ཡར་བཀོད་ཐུབ་པ་ཡིན་ན། འདི་གི་ཅིག་ལམ་ཁ་ཅིག་བསྲངས་པ་ཡིན་ན་མ་འོངས་པ་ལ་ཡར་ད་གཞོན་སྐྱེས་ཕེབས་ཀྱི་ཡོད་ནའི་རེད། ད་ག་ནང་བཞིན་གྱི་ཅིག་ཕ་གའི་རྒན་པ་ཕེབས་ཀྱི་ཡོད་ནའི་རེད། ཆོལ་ཁ་ནང་ནས་ཕེབས་ཀྱི་ཡོད་ནའི་རེད། བུད་མེད་ཕེབས་ཀྱི་ཡོད་ནའི་རེད། ད་སུ་འདྲ་པོ་ཅིག་ཕེབས་ཀྱི་ཡོད་ནའི་ཨེ་ནི་ཁོ་ཕ་གའི་ལམ་དེ་ཕ་གའི་བསྲངས་ཡོད་དུས་ཁོ་ཏག་ཏག་ཅིག་ཕེབས་ཐུབ་ཀྱི་རེད་བ། ད་འདི་མིན་པའི་གི་ད་ང་རང་ཚོའི་དངོས་གནས་ཅིག་ཕ་གའི་ཅིག་གི་རང་གཞན་རོགས་གསུམ་སུ་འདྲ་པོ་ཅིག་ཡིན་པ་ཡིན་ནའི་ཕ་གའི་ཅིག་རང་རྒྱལ་གཞན་ཕམ། ཨེ་ནི་ཕ་གའི་སྤྱི་པའི་ཐོག་ལ་ཡང་དགོངས་པ་མེད་བྱས་ནས་ད་ཅིག་སོ་སོ་ཕ་གའི་འདོད་ཕྱོགས་འདི་ཐོབ་ཕ་གའི་རྒྱལ་ཁ་ཐོབ་པ་ཡིན་ན་ད་ག་རང་ལ་ཨེ་ནི་ཅིག་ཕུགས་ཐག་བསམ་བློ་ཐུང་ཐུང་ཕུགས་ཐག་རིང་པོའི་དགོངས་པ་མ་བཞེས་ནས། ད་དེ་འདྲའི་གི་ཨེ་ནི་ང་རང་ཚོས་གི་ཕྱག་ལས་གནང་པ་ཡིན་ན་ནི་ཨེ་ནི་བོད་པའི་དཔེ་ཅིག་ཡོད་རེད་བ། ཕ་ཉལ་ཉལ་སྟངས་བལྟས་ན་བེའུ་ག་འདྲའི་སྐྱེ་གི་ཡོད་མེད་ཟེར་ཡ་ཅིག་ཡོད་རེད་བ། འདི་ཡིན་དུས་ད་དེ་འདྲའི་གི་ང་ཚོ་ད་ལྟ་དཀའ་ངལ་ཕྲན་བུ་འཕྲད་ཀྱི་ཡོད་རེད། མ་འོངས་པ་ལ་ཡང་དཀའ་ངལ་ཆེན་པོ་བྱུང་པ་ཡིན་ན་ཨེ་ནི་དེ་ང་རང་ཚོ་རང་གཞན་ཚང་མ། ད་རང་གཞན་གཉིས་ཕུང་སྐྱེས་པའི་སྙིང་རྗེའི་རྒྱུ། ད་སྙིང་རྗེ་ཡ་འདྲ་པོ་ཞིག་ད་ང་རང་ཚོ་བོད་པ་འདི་ག་ལ་སྙིང་རྗེ་ཟེར་ཡ་འདྲ་པོ་ཞིག་ཕྱི་རྒྱལ་མི་ཡིན་པ་ཡིན་ནའི་རེད། ད་བོད་ནང་ལ་བཞུགས་མཁན་ཚོ་ཡིན་པ་ཡིན་ནའི་རེད། ཨ་ཁ་རྒྱ་གར་བསྡད་མཁན་དེ་སྙིང་རྗེ་ཟེར་དེ་འདྲས་བྱུང་པ་ཡིན་ན་ནི་ད་བློ་ཕམ་པོ་རེད་བ། ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ད་ཕ་གའི་ཐུགས་རེ་དང་ང་རང་ཚོ་ལ་དམངས་གཙོ་མི་མང་རང་ལ་གནང་བྱས་ནས། ད་དངོས་གནས་རེ་བ་ཞེ་པོ་ཅིག་སྐྱོན་དགོས་རེད་པ། ད་ང་རང་ཚོའི་ནང་ནས་ཤེས་ཡོན་གཉིས་ལྡན། མི་འཇོན་ཐང་ཡོད་པ། དཔལ་འབྱོར་ཡོད་པ། ད་དངོས་གནས་དྲང་གནས་ཀྱི་མི་མང་པོ་ཞེ་པོ་ཅིག་ཡོད་རེད་དེ། ད་སྤྱི་པའི་ཞབས་ཕྱི་ཞུ་མཁན་ནང་ཐོན་གྱི་མི་འདུག་བ། ད་ངས་དཔེ་ཅིག་ཞུ། ད་ང་རང་འདྲ་བོ་ཅིག་ཆ་བཞག་གི་ནས་ཁ་སང་འདུག་བ་ཅིག་འགའ་ཤས་ཅིག་ཁྱེད་རང་ཨེ་ནས་ཅིག་སྤྱི་འཐུས་ནང་ལ་ལངས་ན་ཟེར་མཁན་དེ་འདྲ་ཡོང་གི་འདུག་སྤྱི་འཐུས་ནང་ལ་ཡ་ལངས་པ་ཡིན་ན་ཡག་པོ་འདུག་ཟེར་འདི་ནས་སྐད་ཆ་བཤད་མཁན་དེ་འདྲ་འདུག་འདི་ཡིན་དུས་ཙམ་མས་ཨེ་ནི་ཡང་ང་རང་གི་ངོ་ཤེས་པ་འགའ་ཤས་ཀྱིས་ཅིག་ཁ་པར་ནང་ལ་ཡར་མར་ཟེར་དུས་འགའ་ཤས་ད་ལྟ་ངོ་ཤེས་པ་འགའ་ཤས་ཅིག་གིས་ག་རེ་གསུང་གི་འདུག་ཟེར་ན། ཨོ་ད་སྐལ་བཟང་ལགས། ད་སྤྱི་འཐུས་ཅིག་ད་བཞག་ཤོག་ད་ཁྱེད་རང་ད་ལྟ་ཀི་ལིན་རེད་ད། གཙང་མ་གཙང་རྐྱང་མི་གཙང་མ་གཙང་རྐྱང་རེད་ཁྱེད་རང་། ད་འདི་འདྲའི་ལ་ཡར་ལངས་ཁ་བྱེད་དེ་ཁྱེད་རང་དཔེ་བཙོག་པོ་བཙོག་རྐྱང་བཟོས་བཞག་རེད། བྱས་ནས་ཨོ་འདུག་སེ། ད་ཁོ་རང་གི་མི་གསུང་མཁན་ཚོས་ཀྱི་ཤ་ཚ་དང་ཞེན་ཁོག་རེད། འདི་ཡིན་དུས་ད་དེ་འདྲའི་གི་ཚུར་བསླབ་བྱ་རྒྱབ་ཀྱི་འདུག་བ། འདི་ཡིན་དུས་ཙམ་མས་ད་ང་ཚོ་ཡིན་པ་ཡིན་ནའི་དངོས་གནས་ཅིག་སྤྱི་འཐུས་ལ་བཞག་མཁན་ཡིན་ནའི་རེད། སྲིད་སྐྱོང་ལ་བཞག་མཁན་ཡིན་ནའི་རེད། སུ་ཡིན་པ་ཡིན་ནའི་སོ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 འི་མངོན་འདོད་དང་བོད་སྤྱི་པ་དང་བོད་མིའི་སྒྲིག་འཛུགས། འདི་གས་ལ་ཡང་ང་རང་ཚོས་ག་རེ་ག་རེ་བྱེད་ཐུབ་ས་རེད། སོ་སོའི་ལས་འཆར་ག་རེ་ག་རེ་ཡོད། འདི་གས་ཕ་གའི་མི་མང་ལ་མངོན་འདོད་འདི་གས་ཞུ་ཡ་དང་ཨེ་མི་མང་ལ་ཡང་མངོན་འདོད་འདི་ཞུས་ནས་རྒྱབ་སྐྱོར་ཞུ་ཡ་མ་གཏོགས། ད་ཅིག་སོ་སོ་རྒྱལ་ཁ་ཕ་གའི་འོས་འདི་ཕ་གའི་མི་མང་གི་ཕན་གི་ཡོད་ནས་མེད་ནས་ཨེ་ནི་ཅིག་མི་ཕ་གའི་རེ་རེ་གཉིས་རེ་ལ་ཡང་དམའ་འབེབས་བྱས་ནས་ང་རང་ཚོའི་ཕྱག་ལས་གནང་མཁན་ཚོ་ལ་ཨེ་ནི་ཕ་གའི་འགྲན་རྩོད་བྱས་པ་ཡིན་ན་ད་ང་ཚོ་ལས་འཆར་དང་ལས་ཀ་བྱེད་སྟངས་སྐོར་ལ་ཡང་ང་ཚོ་རྣམ་དཔྱོད་བསྡུར་དགོས་རེད་བ། ད་འདི་མིན་པའི་གི་ཅིག་ནང་མི་བུ་ཕྲུག་དང་ཨེ་ནི་ཅིག་ཕ་མ་སྤུན་ཀྱག་དང་ད་འདི་གས་ཚང་མའི་གི་ཕ་གའི་མིང་འདོན་བྱས་འདི་གས་ལ་ཡང་མཚན་ག་རེ་ཟེར་རེད། ད་ང་ཚོ་མ་སོང་དམའ་འབེབས་བྱས། འདི་འདྲས་བྱས་ནས་ང་ཚོ་ཕྱག་ལས་གནང་པ་ཡིན་ན། ད་ང་ཚོའི་ནང་ལ་ཡང་ད་སུ་ཡང་ལངས་གི་ཡོད་ལངས་མཁན་རག་གི་རེད་མ་འོངས་པ་ལ། སུ་ཡིན་ནའི་སོ་སོ་ནང་མི་སྤུན་ཀྱག་ཕ་མ་བུ་ཕྲུག་ལུང་པ་གཅིག་པ་ངོ་ཤེས་པ་མང་པོ་ཡོད་དེ་འདིའི་དཀྱིལ་ལ་ངོ་ཚ་པོ་བྱེད་ཡག་འདོད་པ་ཡོད་མ་རེད་བ། ད་དྲང་པོ་བཤད་པ་ཡིན་ན། འདི་ཡིན་དུས་ད་འདི་གས་ང་ཚོས་དངོས་གནས་དྲང་གནས་ཡིད་གཟབ་བྱས་ནས་ད་སྲིད་སྐྱོང་བཞག་མཁན་སུ་སུ་ཡོད་པ་ཡིན་ནའི་རེད། ད་ག་ནང་བཞིན་གྱི་ཅིག་སྤྱི་འཐུས་བཞག་མཁན་སུ་སུ་ཡོད་པ་ཡིན་ནའི་རེད། སོ་སོ་སོ་སོས་ཀྱི་ཞབས་ཕྱི་ག་རེ་ཞུ་ཐུབ་ས་རེད། ལས་འཆར་གསར་པ་ག་རེ་ཡོད། སྤྱི་ལ་ག་རེ་ཕན་ཐོགས་ས་རེད། ད་འདི་མ་གཏོགས་ད་རེ་རེ་གཉིས་རེ་གི་ཞབས་ཕྱོགས་གཏོང་ཡ་དང་ད་ག་ནང་བཞིན་གྱི་ད་སྲིད་སྐྱོང་གསར་པ་སུ་ཕེབས་ཡིན་ནའི་ཨེ་ནི་ཡང་སྲིད་སྐྱོང་རྙིང་པ་ཚོས་དཀའ་ལས་ཞེ་པོ་བརྒྱབ་ཡོད་རེད་ད། འདི་གས་ལ་ཕ་གའི་དངོས་གནས་དཀའ་ལས་བརྒྱབ་པ་འདི་གས་ལ་རྗེས་སུ་ཡི་རང་བྱས། དུ་བ་གཅིག་ལྷག་བསྡད་པ་ཡིན་ན་ད་འདི་གས་སོ་སོས་ཀྱི་ཆོད་སེམས་ཀྱི་ཐོག་ནས་ཕ་གའི་ང་ཚོ་སྲིད་སྐྱོང་དང་པོ་ཕེབས་པའི་སྐབས་ལ་ཡ་ཁ་ས་དཀོན་མཆོག་དཔང་བཙུགས་ཀྱི་ཕ་གའི་དམ་བཅའ་བཞག་གནང་དགོས་རེད་བ། བདག་མིང་ཟེར་ཡ་དེ་འདྲའི་ཐོག་ནས་ཕ་གའི་མཆོག་གསུམ་དཔང་དུ་བཙུགས་ནས་དཀོན་མཆོག་གསུམ་དཔང་དུ་བཙུགས་ནས་ད་ཕ་གའི་བོད་སྤྱི་པའི་ཞབས་ཕྱི་ཞུ་གི་ཡིན། ཉེ་རིང་དང་ཆགས་སྡང་ཕྱོགས་ལྷུང་འདི་འདྲའི་བྱེད་ཀྱི་མེད་ཟེར། ཆགས་སྡང་ཕྱོགས་ལྷུང་འདི་འདྲ་བྱེད་ཀྱི་མེད། ཨེ་ནི་དཀོན་མཆོག་དཔང་བཙུགས་བྱས་ནས་ད་ང་ཚོ་སྤྱི་པའི་ཞབས་ཕྱི་ཞུ་གི་ཡིན། ཨེ་ནི་ཕ་གའི་གཅིག་གིས་སུ་གང་ལ་ཕ་གའི་ཞེད་དགོས་ཡ་དང་སུ་གང་གིས་གདོང་སྲུང་བྱས་ནས་ལས་ཀ་བྱེད་ཀྱི་མེད་ཟེར་ནས་ང་ཚོ་དམ་བཅའ་བཞག་གི་ཡོད་རེད་བ། དེ་ཡིན་དུས་ཙམ་མས་དམ་བཅའ་མ་བཞག་པའི་སྔོན་ལ་ཡིན་པ་ཡིན་ནའི་སོ་སོའི་གི་ག་རེ་ང་རེ་བྱེད་ཀྱི་ཡོད་འདི་གས་ཕར་འགྲེལ་བཤད་བརྒྱབ། འདི་ལ་ཡ་ཕ་གའི་ཡང་ང་ཚོ་ཕར་དྲི་བ་དྲིས་ལན་འདི་འདྲས་ཡོད་ན་འདི་གས་ཕར་ཚུར་བྱས་མ་གཏོགས་ད་ཅིག་མིང་ཆེན་བཟོ་ཡ་དང་ཨེ་ནི་ཕ་གའི་རྒྱབ་བཤད་རྒྱབ་ཡ་དང་ད་ག་ནང་བཞིན་གྱི་ཅིག་གི་དཀའ་ངལ་མང་པོ་ཞིག་སྤྲད་པ་ཡིན་ན་ད་ང་ཚོའི་ནང་ལ་བོད་པའི་ད་མི་སློབ་སྦྱོང་ཡོད་མཁན་མང་པོ་ཞེ་པོ་ཅིག་ཡོད་རེད། ད་སུ་གིས་ཡར་ལངས་བྱས་ནས་ཞབས་ཕྱི་ཞུ་གི་རེད། ད་ཞབས་ཕྱི་ཞུ་ཡག་གི་འདོད་པ་ཡོད་རེད། བཞེངས་ཡག་གི་འདོད་པ་ཡོད་རེད་དེ། ད་ད་ཅི་གོང་དུ་ད་ང་འདྲ་བོ་མི་གཅིག་ལས་ངའི་གྲོགས་པོ་དེ་ཚོས་ཀྱིས་འགྲེལ་བཤད་རྒྱག་གི་འདུག་བ། ད་ཁྱེད་རང་ད་ལྟ་གཙང་མ་གཙང་རྐྱང་རེད་ད། ད་ཁྱེད་རང་ལམ་ཁ་ཕྱིན་ན་ཁོ་ཚོས་བཙོག་པོ་བཙོག་རྐྱང་བཟོ་གི་རེད་ད། འོ་དེ་འདྲ་བཤད་ཀྱི་འདུག་བ། དེ་ཡིན་དུས་ཙམ་མས། ཨེ་ནི། ད་དེ་གས་ང་ཚོ་ཚང་མས་དགོངས་པ་ལ་བཞེས་བྱས་ནས་ད་གང་བྱས་ག་རེ་ཡིན་ནའི་ད་ལྟ་ང་ཚོ་གནས་སྟངས་ཛ་དྲག་པོ་ཞེ་པོ་ཅིག་གི་སླེབས་བསྡད་ཡོད་རེད། དེ་ཡིན་དུས་ད་ཕ་གའི་སྲིད་སྐྱོང་བསྐོས་གནང་ཡ་དང་དེ་ཚོ་ཡིན་པ་ཡིན་ནའི་ དགོངས་པ་བཞེས་བྱས་ནས། ད་ང་ཚོ་དམངས་གཙོ་ཡིན་དུས་ད་ལྟ་ཡང་རིགས་གཅིག་གིས་གསུང་གི་འདུག་བ། ད་ལྟ་དཔེར་ན་ལས་ཐོག་སྤེན་པ་ཚེ་རིང་། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་སྲིད་ཟུར་བློ་བཟང་སེང་གེ་མཆོག་ཁོང་ཚོ་ཡར་བསྐོས་པ་ཡིན་ན་ཡང་ལབ་རྒྱུ་གླེང་རྒྱུ་ཞེ་པོ་ཅིག་ཡོང་གི། ཕ་གིའི་བསམ་ཚུལ་མང་པོ་ཡོང་གི་རེད་ཟེར་འདུག་བ། ད་བསམ་ཚུལ་འདི་སྲིད་སྐྱོང་གསར་པ་ཅིག་ཕེབས་པ་ཡིན་ནའི་བསམ་ཚུལ་ཅིག་ཡོད་ཡོད་པ་རེད། ཁོ་ད་རྒྱལ་ཁབ་ཀྱི་འགྲོ་སྟངས་རེད། དཔེར་ན་ཨ་མི་རི་ཀ་ནང་ལ་གཟིགས་དང་། ད་ལྟ་ང་ཚོ་སྲིད་འཛིན་ཌོ་ནལ་ཊམ་ཡོད་རེད། གི་ཕ་གིའི་གནས་སྟངས་དང་ད་ག་ནང་བཞིན་སྲིད་འཛིན་བྷའི་ཌེན་མཆོག་གི་སྐབས་ཀྱི་གནས་སྟངས་དེ་གས་ཡིན་པ་ཡིན་ནའི་ཞིབ་འཇུག་གནང་དང་། ད་ད་ག་ནང་བཞིན་ང་རང་ཚོ་ཕ་གིའི་ད་ང་རང་ཚོ་གི་ད་ག་ཟེར་རེད། སྦྱིན་བདག་ཟེར་དགོས་རེད། ད་ང་རང་ཚོ་ཕ་གིའི་གནས་ཚང་ཟེར་དགོས་རེད། རྒྱ་གར་རྒྱལ་ཁབ་ཆེན་པོ་རེད། རྒྱ་གར་རྒྱལ་ཁབ་ཆེན་པོའི་ད་ཕ་གིའི་ཆབ་སྲིད་ཀྱི་ད་ལྟ་ཕ་གིའི་BJPགི་སྲིད་འཛིན་ན་རེན་དྲ་མོ་དི་མཆོག་དང་ད་ག་ནང་བཞིན་ཀོང་རེས་ཀྱི་ད་ལྟ་ད་ཕ་གིའི་ང་ཚོ་གནད་ཡོད་མི་སྣ་ར་ཧུལ་གྷན་དྷི། ད་ཁོང་རྣམ་པ་ཚོས་ཕ་གིའི་ཆབ་སྲིད་ཀྱི་གནས་སྟངས་ཐོག་ལ་ཕ་གིའི་བསམ་ཚུལ་མང་པོ་ཡོད་རེད་བ། ད་བཀའ་མོལ་གནང་ཡ་དང་ལས་འཆར་གྱི་ཐོག་ལ་གསལ་བཤད་འགྲེལ་བཤད་མང་པོ་ཡོང་གི་འདུག་བ། ད་ད་ལྟ་རྒྱ་གར་ནང་ལ་འགྲོ་དང་འགྲོ་བཞིན་པ་རེད། རྣམ་པ་ཚོས་ཀྱི་ཏོག་ཙམ་ཕ་གིའི་རྒྱ་གར་གྱི་ཆབ་སྲིད་ཡང་གཟིགས། ཨ་མི་རི་ཀའི་ཆབ་སྲིད་ཡང་གཟིགས། འཛམ་བུ་གླིང་གི་ཆབ་སྲིད་ཡང་ཏོག་ཏོག་གཟིགས་པ་ཡིན་ན་བསམ་བློ་འདི་དཔེ་ཞེ་དྲག་ཁོ་ཕ་གིའི་ང་ཚོ་མ་སོང་ན་སྦུ་སུབ་དོག་པོ་འདི་ཞེ་པོ་ཅིག་གུ་ཡངས་པོ་འགྲོ་གི་ཡོད་རེད། ད་ཏོག་ཙམ་ཕར་ཚུར་ང་ཚོ་ལས་འཆར་དང་དེ་འདྲའི་སྒང་ལ་ཡ་ཕར་ཚུར་རྩོད་པ་རྩོད་ནས་ང་ཚོ་ད་ག་གི་ཡག་ག་འདུག་ཁྱེད་རང་གི་འཆར་གཞི་ག་རེ་འདུག་ངའི་འཆར་གཞི་ག་རེ་ཡོད། དེ་ཚོ་རྩོད་དགོས་རེད་མ་གཏོགས་རྩོད་ནས་ད་ལས་ཀ་བྱེད་ཡ་འདི་ད་དེ་སྔ་ཡ་ད་འདུག་སེ་འགྲོ་བ་རེད། སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གིས་ཕ་གིའི་བཀའ་བློན་ཁྲི་པ་གནང་བའི་སྐབས་ལ་ཡིན་ནའི་གནས་ཚུལ་ད་ག་རང་རེད། དྲང་པོ་བཤད་པ་ཡིན་ན་ད་དེའི་སྐབས་དེ་ལ་ཡ་དྲ་རྒྱ་དང་ད་ད་ལྟ་ནང་བཞིན་གྱི་ཚང་མ་ལག་ཐོག་ཁ་པར་དང་། དེ་གས་མེད་དུས་ཙམ་ནས་ང་ཚོའི་གནས་ཚུལ་རྡ་རམ་ས་ལ་བསྡད་མཁན་དང་གནད་ཡོད་མི་སྣ་མང་པོ་ཅིག་མ་གཏོགས་ང་གནས་ཚུལ་མང་ཚོགས་ཀྱི་མི་བརྒྱ་ཆ་85་90གི་གནས་ཚུལ་ཤེས་ཀྱི་ཡོད་མ་རེད། སོང་ཙང་ཡང་དེ་འདྲའི་ལ་ཁ་བཏགས་པ་ཡིན་ན་ཁོ་ཏག་ཏག་བསྡད་ཀྱི་ཡོད་མ་རེད། གཅིག་རེད། གཉིས་པ་དེ་ལ་ད་ང་ཚོ་སྤྱི་འཐུས་ད་རེས་ཡག་པོ་ཞེ་པོ་ཅིག་དགོས་ཡོད་བྱས་ནས་གསུངས་བྱས་ནས་ད་སྤྱི་འཐུས་གསུང་ཁྱོན་ནས་མ་འཇོན་མཁན་དེ་འདྲའི་རྐྱང་རྐྱང་ཞིག་ཡར་ཕེབས་པ་ཡིན་ན་ནི། ཨེ་ནི་ད་མཐའ་མ་དེ་ང་ཚོ་ཡི་གེ་གྲོས་ཚོགས་ཚོགས་སྔོན་རྩིས་གཏན་འབེབས་བྱས། ཨེ་ནི་ཁྲིམས་འཆར་དང་ད་དེ་འདྲའི་མང་པོ་ཅིག་ང་ཚོ་ཕ་གིར་གཏན་འབེབས་གནང་དགོས་ཡོད་དུས་ཙམ་ནས་དེ་ཚོའི་ཐོག་ལ་ཡིན་པ་ཡིན་ནའི་འཐུས་ཤོར་བ་ཡིན་ན་དཀའ་ངལ་ཆེན་པོ་ཞེ་པོ་ཅིག་འཕྲད་ཀྱི་རེད། སོང་ཙང་ཨེ་ནི་ང་ཚོ་ཕ་གིའི་གྲོས་ཚོགས་ཟེར་དུས་ད་ལྟ་ང་རང་ཚོ་ང་ནས་བྱས་བོད་པ་མང་པོ་ཞེ་པོ་ཅིག་གི་བསམ་བློའི་ནང་ལ་ག་རེ་འདུག་ཟེར་ན། གྲོས་ཚོགས་ཟེར་ཡ་དེ་ད་ཕ་གིའི་ཞལ་འདོན་སྐྱོར་བ་ནང་བཞིན་དབུ་མཛད་ཀྱི་ད་སྟོན་པ་བཅོམ་ལྡན་འདས་བྱས་ནས་མར་གསུང་བའི་སྐབས་ལ་ཡ་ཚང་མས་དེ་དེ་བཞིན་དུ་བྱས་ནས་ཞལ་འདོན་སྐྱོར་བ་ནང་བཞིན་ཅིག་དགོངས་པ་བཞེས་ཀྱི་འདུག་བ། འདི་ཡོང་གི་ཡོད་མ་རེད། འདི་བྱས་ན་འགྲིག་གི་ཡོད་མ་རེད། གྲོས་ཚོགས་ཟེར་ཡ་དེ་ད་ཕ་གིའི་སྲིད་སྐྱོང་གི་ལས་འཆར་ཡིན་པ་ཡིན་ནའི་རེད། སྲིད་སྐྱོང་གི་ལོ་འཁོར་ལས་བསྡོམས་ཡིན་པ་ཡིན་ནའི་རེད། སྲིད་སྐྱོང་གི་སྔོན་རྩིས་ཡིན་པ་ཡིན་ནའི་རེད། དེ་གས་ལ་ཨེ་ནི་ཕ་གིའི་བརྟག་དཔྱད་བྱས། བརྟག་ཞིབ་བྱས། དྲི་བ་བཏང་། ཡང་སྲིད་སྐྱོང་གི་ཕྱོགས་མཐའ་ཁག་ལ་ཕེབས་ནས་བཀའ་མོལ་གསུང་སྟངས་དང་ཚིག་དང་འདི་འདྲའི་ནོར་ཡོད་ན་དེ་གས་གྲོས་ཚོགས་ནང་གསལ་པོ་བཟོས། བྱེད་ཡ་འདི་ད་ཕ་གིའི་གྲོས་ཚོགས་ཟེར་ན་གྲོས་ཟེར་ན་སྐད་ཆ་བཤད་ཟེར་གྱི་ཡོད་རེད་པ། ཚོགས་ཟེར་ན་འདིའི་ཆེད་དུ་འཛོམས་བསྡད་ཡོད། དེ་ཡིན་དུས་ཙམ་ནས་ཨེ་ནི་དེ་ཚོ་ཡང་དགོངས་པ་བཞེས་ཡ་དེ་ཚོ་ཞེ་པོ་ཅིག་ཕ་གིའི་གལ་ཆེན་པོ་ཆགས་ཀྱི་འདུག་ག་རེ་ཡིན་ཟེར་ན་ད་ང་ཚོ་ཕ་གིའི་ཞལ་ལག་མཆོད། ཨེ་ནི་ཕ་གིའི་གསོལ་ཇ་དེ་ཚོ་བཞེས་ཏོག་དེ་ཚོ་མཆོད། ཨེ་ནི་ཡ་གིའི་གཙུག་ལག་ཁང་མཆོད་མཇལ་ཞུས། སྐུ་མདུན་མཇལ་ཁ་ཞུས། ཨེ་ནི་ཕ་གིའི་གྲོས་ཚོགས་ནང་ལ་ཨོ་ག་རེ་ཡིན་ནའི་ཨོ་ད་ག་ཡིན་ད། ད་ག་ཡིན་ད། ད་ག་ཡིན་ད་བྱས་ནས་ཨེ་ནི་ཚོགས་འདུ་རྒྱལ་ཁའི་ངང་ནས་གྲོལ་བ་ཡིན་ན། ཨེ་ནི་དེ་གིས་ང་ཚོ་ལ་མ་འོངས་པ་ལ་དཀའ་ངལ་ཞེ་པོ་ཅིག་འཕྲད་སྲིད་པ་རེད། ད་ད་ལྟའི་གི་དཔེར་ན་ལས་ཐོག་སྲིད་སྐྱོང་གི་ཐོག་ལ་ཡིན་པ་ཡིན་ནའི་གྲོས་ཚོགས་ནང་ཁྲིམས་འཆར་ཁག་འགའ་ཤས་ལ་སྤྱི་འཐུས་མང་མོས་ཀྱི་ད་འདི་ལ་ཆོལ་ཁ་ཆོས་ལུགས་ཡོད་མ་རེད། སྤྱི་འཐུས་མང་མོས་ཀྱི་ཁྲིམས་འཆར་དེ་གས་ད་ལྟ་ལམ་སང་གཏན་འབེབས་བྱེད་ཡ་ལ་གོ་སྐབས་གནང་གི་མི་འདུག་བ། དེ་ཚོ་དགོངས་པ་མང་པོ་ཞིག་བཞེས་དགོས་རེད་ད། དགོངས་པ་མང་པོ་བཞེས་ནས་འདི་འདྲའི་གི་ཐོག་ནས་འཕྲལ་ཕུགས་རྒྱང་གསུམ་གྱི་དགོངས་པ་བཞེས་ནས་དེ་དེ་བཞིན་ནོ་ཞེས་འདི་གསུང་གི་ཡོད་མ་རེད། གཅིག་འདི་རེད། གཉིས་པ་དེ་ལ་ད་དཔེར་ན་སྲིད་སྐྱོང་མཆོག་ཡིན་ནའི་མི་མང་ལ་མར་བཀའ་སློབ་དང་གྲོས་ཚོགས་ནང་ལ་ཡང་གསལ་བཤད་གསུང་བཤད་གནང་བའི་སྐབས་ལ་ཡང་དངོས་གནས་དྲང་གནས་ཅིག་ཏོག་ཙམ་བཟོད་སྒོམ་གནང་ཡ་དང་། ད་ག་ནང་བཞིན་བཀའ་མོལ་གསུང་དུས་ཙམ་ལ་ཞི་འཇམ་པོ་གསུང་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་ཆགས་ཀྱི་ཡོད་རེད། ད་ག་ནང་བཞིན་གྱི་ཕྱོགས་མཐའ་ཁག་ལ་ཕེབས་པའི་སྐབས་ལ་ཡིན་ནའི་ བཀའ་མོལ་མང་པོ་གསུང་དགོས་མ་རེད། ད་འཛམ་བུ་གླིང་ནང་ལ་དྲ་རྒྱ་འདི་ཡོད་དུས། བཀའ་མོལ་ག་ཚོད་གསུངས་པ་འདི་གའི་ཆ་ཚང་དོ་སྣང་བྱེད་མཁན་ཅིག་བྱེད་བསྡད་ཀྱི་ཡོད་རེད། དོ་སྣང་མ་བྱེད་མཁན་གྱིས་ནི་རྒྱ་མང་པོ་ཁྲི་བཤད་ནས་སུ་ཉན་མཁན་ཁོ་རང་ཡོད་མ་རེད། འདི་ཡིན་དུས་ཙམ་ཡང་ད་བཀའ་མོལ་ག་ཚོད་ཉུང་ང་གསུངས། འདིའི་ནང་ལ་ཚིག་དང་དོན་དང་ཨེ་ནི་ཅིག་མི་མང་ལ་ཡིན་ནའི་ཕོག་ཐུག་མེད་པ། མི་མང་གིས་ཡ་ཅིག་གནས་ཚུལ་ཞུས་པ་ཡིན་ནའི་འདི་གས་ལ་དཔྱད་ཞིབ་བྱེད་ཀྱིན་གསུང་ཡ་དང་། ད་ག་ནང་བཞིན་གྱི་ཕ་གིའི་བཀའ་ལན་གནང་ཡ་འདི་གས་ཡིན་ནའི་རེ་རེ་གཉིས་རེ་གི་བཀའ་ལན་གནང་ནས་འདོད་པ་ཁེངས་པ་ཅིག་དགོས་དཔེ་གལ་ཆེན་པོ་འདུག་བ། ང་ཚོ་དེ་ལས་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཕེབས་པའི་སྐབས་ལ་ཐེངས་མ་ཅིག་ད་ང་དེ་པར་འགྲེམས་གྲབས་ཅིག་ཡོད་རེད། ད་དེ་དགོངས་པ་ཞུས་ནས་ཅིག་བཅར་དགོས་བསམ་སོང་བ། ད་ཡིན་པ་ཡིན་ནའི་ཕ་གིར་ད་བཅར་བྱས་ནས་བཀའ་འདྲི་ཞུ་ཡ་དེ་འདྲའི་དྲི་བ་ཕུལ་ཡ་དེ་འདྲའི་གཅིག་གཉིས་ཅིག་བསམ་བློ་འཁོར་སོང་སྟེ། ད་ཡ་གིར་སྲིད་སྐྱོང་ཕ་གིར་ཕེབས་སར་བཅར་ཨེ་ནས་ཡ་གིར་དྲི་བ་ཕུལ་ཡ་གི་དུས་ཚོད་མེད། ག་རེ་ཟེར་ན་སྐུ་ངོ་སྲིད་སྐྱོང་མཆོག་ཡིན་ནའི་རེད། སྤྱི་འཐུས་སུ་འདྲ་པོ་ཅིག་ཕེབས་ཀྱི་ཡོད་ནའི་རེད། ད་ཆུ་ཚོད་གཉིས་གསུམ་ཞིག་དེ་འདྲའི་བཀའ་སློབ་གནང་བསྡད་པ་ཡིན་ན་ཚོགས་ཁང་འདི་དུས་ཚོད་ཅིག་ཆུ་ཚོད་ཕ་གི་ངེས་ཅན་ཅིག་ནང་ལ་ཡ་ཚོགས་ཁང་རྩིས་རྒྱག་དགོས་ཡོད་དུས་ཙམ་མས་མི་མང་ཚོ་ཡ་ཉན་ཡ་དགོས་རེད། སང་ཉིན་ལས་ཀར་འགྲོ་དགོས་རེད། དེ་འདྲས་ཡིན་དུས་ཨེ་ནི་ཕ་གི་དྲི་བ་ཕུལ་ཡ་གི་དུས་ཚོད་མེད། ཡང་དྲི་བ་ཕུལ་བ་ཡིན་ནའི་མི་དྲུག་བདུན་བརྒྱད་ཀྱི་དྲི་བ་མཉམ་དུ་ཡ་བཞེས་བྱས་ནས་ལན་འདི་སྐར་མ་ཁ་ཤས་གནང་བྱས་པ་ཡིན་ན་ཁོ་ཕ་གི་དྲི་བ་གི་ཕ་གི་བཏང་གནང་མཁན་ཚོ་ཡིན་པ་ཡིན་ནའི་ལན་མེད་པ་དང་དོན་མ་མཚུངས་པ་འདྲ་པོ་ཅིག་འདོད་པ་མ་ཁེངས་འདྲ་པོ་ཅིག་འདུག་ཆགས་ཀྱི་ཡོད་དུས། མི་མང་ལ་བཀའ་སློབ་གནང་ཡ་དང་མར་གསལ་བཤད་གནང་ཡ་དང་གང་ཉུང་ཉུང་རྡོག་རྡོག་སེམས་ལ་འཇགས་པ་དེ་འདྲས་ཅིག་དགོས་ཡ་དང་། ད་དེ་འདྲས་ཅིག་གི་ཐོག་ནས་ནི་ཅིག་བཀའ་མོལ་ལབ་རྒྱུ་གླེང་རྒྱུ་མེད་པ་ཡིན་ན་གྲོས་ཚོགས་ནང་ལ་རང་བཞིན་གྱིས་གྲོས་ཚོགས་འཐུས་མི་ཚོས་ཀྱི་དྲི་བ་བཏང་ནི་ཕ་གི་ང་ཚོ་མ་སོང་ན་དེ་ལ་ཡང་སྲིད་སྐྱོང་གི་ཚུར་ལན་གནང་ཡ་དང་དེ་ལ་ཕ་ཡང་འཕྲོས་དོན་དྲི་བ་ཕུལ་ཡ་དང་དེ་ནས་ཡང་ཁག་ཅིག་གི་ཕ་གི་ལས་རིམ་རྣམ་གཞག་ཡིན་ཟེར་ཡ་འདྲ་པོ་དང་དེ་འདྲས་ཀྱི་ད་ཉག་སེ་ཉོག་སེ་མང་པོ་ཅིག་ཡོང་ཡ་དེ་ཡོང་གི་མ་རེད་པ། དེ་ཡིན་དུས་ཙམ་མས་འདི་ཚོ་ཡིན་པ་ཡིན་ནའི་ད་དེ་འདྲའི་ཅིག་དགོངས་པ་བཞེས་ཐུབ་མཁན་གྱི་ད་མ་འོངས་པའི་སྲིད་སྐྱོང་ག་འདྲས་ཅིག་འདུག་ད་དེ་གས་ཚང་མ་ད་རེས་རྣམ་པ་ཚོ་ཚང་མས་ཀྱི་དགོངས་པ་བཞེས་ཨེ་ནས་དྲ་རྒྱ་འདི་ཕར་ཚུར་ཏིས་བཏང་བྱས་ནས་ཨེ་ནས་བཏང་གནང་རོགས་གནང་། འདི་ཡིན་དུས་ཙམ་མས་ད་ངས་ཀྱི་ག་རེ་ཞུ་ཡ་འདི་ཡིན་ཟེར་ན། ད་ད་རེས་ད་སྔ་དང་མ་འདྲ་ནས་ད་ང་རང་ཚོ་དངོས་གནས་ཅིག་སྤྱི་འཐུས་ཕེབས་མཁན་ཚོ་ལ་དངོས་གནས་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། སྲིད་སྐྱོང་ད་ལྟ་ཕ་གིར་བཞེངས་མཁན་ཚང་མར་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། མི་མང་ཚོའི་ངོས་ནས་ཡིན་པ་ཡིན་ནའི་སྲིད་སྐྱོང་བཞེངས་མཁན་ད་དྲུག་བདུན་བརྒྱད་ཞིག་འདུག་བ། དེའི་ནང་ནས་དངོས་གནས་དྲང་གནས་ང་ཚོ་སྤྱི་ལ་སུས་གི་ཕན་ས་རེད། ད་དེའི་སྒང་ལ་ད་ལྟའི་གི་ད་2026་ནས་ཕ་གི་ལོ་ལྔ་གི་སྲིད་སྐྱོང་ཕེབས་མཁན་དེ་ཚོ་ཞེ་པོ་ཅིག་གལ་ཆེན་པོ་ཆགས་ཀྱི་འདུག་ད་འཐུས་གཅིག་ཤོར་བ་ཡིན་ན་ཁོང་མུ་མཐུད་འཐུས་ཤོར་འགྲོ་ཡ་རེད། ད་ད་ལྟའི་གི་དུས་ཚོད་དེ་ནས་ཕ་གི་འགྲུལ་པ་དུ་མ་སོང་བརྒྱབ་ཐུབ་པ་ཡིན་ན་མ་འོངས་པ་ལ་འདི་ཕ་གི་ཏག་ཏག་ཅིག་བརྟན་པོ་ཡག་པོ་འགྲོ་ཐུབ་ཡ་གི་རེ་བ་ཅིག་ངས་འདུག་སེ་མཐོང་གི་འདུག་འདི་ཡིན་དུས་ཙམ་མས་ད་དེ་ཚོའི་ཐོག་ལ་དགོངས་པ་བཞེས་བྱས་ནས་ད་ང་ཚོ་སྤྱི་ལ་ཕན་པའི་སྲིད་སྐྱོང་ཅིག་འདེམས་བསྐོ་གནང་ཡ་དེ་གལ་ཆེན་པོ་ཞེ་པོ་ཞིག་འདུག་དེ་ཡིན་གཅིག་མིན་གཅིག་དགོངས་པ་ལ་འཇགས་རོགས་གནང་། དེ་རིང་ད་དེ་འདྲའི་ཅིག་ག་ལ་ཕ་གི་བཀྲ་ཤིས་བདེ་ལེགས་ཞུས། རྣམ་པ་ལྷན་རྒྱས་ཚང་མ་སྐུ་ཚེ་རིང་སྐུ་ཁམས་བཟང་། མཐའ་དོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨེ་ནི་སྐུ་ཚེ་ཁྲི་ལོར་བརྟན་པ་དང་ཁོང་གི་བཞེད་དགོངས་མཐའ་དག་འགྲུབ་པ། བོད་དོན་བདེན་མཐའ་གསལ་བའི་གི་བཀྲ་ཤིས་སྨོན་འདུན་ཞུ་ཡ་ཡིན། ང་སྐལ་བཟང་ཚེ་རིང་། ད་ལྟ་ཝ་ཤིང་ཏོན་ཌི་སི་མངའ་ཁུལ་ཝིར་ཇི་ནི་ཡ་ནས་འདུག་ཞུ་གི་ཡོད། ད་ད་ལྟ་ཡང་ཕ་དེ་ད་ཅི་གོང་དུ་ཞུས་པ་ནང་བཞིན། འོས་བསྡུའི་དེབ་སྐྱེལ་འདུག་བྱེད་ག་འདུག་བཅར་ཡ་ཡིན། སོང་ཙང་གསན་གཟིགས་གནང་མཁན་མང་ཚོགས་ཀྱི་ད་རེས་ཚང་མས་ཀྱི་ཕ་གི་ད་ལོ་གཅིག་ཙམ་གཉིས་ཙམ་དཔྱ་ཁྲལ་ཕུལ་ཡ་ལྷག་བསྡད་པ་ཡིན་ནའི་དེ་གས་ཡིན་ནའི་བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་བློས་བཏང་བྱས་ནས་དཔྱ་ཁྲལ་ཕུལ་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད། འདི་ཕུལ་བ་ཡིན་ན་ད་ད་རེས་ང་རང་ཚོའི་ཕ་གི་བོད་ག་རེ་ཟེར་གཞུང་མང་ཟེར་དགོས་རེད། བོད་མིའི་སྒྲིག་འཛུགས། བོད་མིའི་དབུ་ཁྲིད་སྲིད་སྐྱོང་ཡིན་པ་ཡིན་ནའི་རེད། ཨེ་ནི་ད་ག་ནང་བཞིན་གྱི་ཕ་གི་བོད་མི་མང་སྤྱི་འཐུས་ཡིན་ནའི་རེད། དེ་གས་ད་སོ་སོའི་འདོད་པ་ཡོད་པ་འདེམས་ག་རེ་ཟེར་དགོས་རེད། འདེམས་བསྐོ་བྱེད་ཐུབ་ཡག་གི་ནུས་པ་འདི་ད་ཕ་གི་དཔྱ་ཁྲལ་ཕུལ་མ་ཕུལ་ལ་ཆགས་བསྡད་ཀྱི་ཡོད་དུས་དཔྱ་ཁྲལ་ཡིན་གཅིག་མིན་གཅིག་ཕུལ་རོགས་གནང་། ཨེ་ནས་ཕ་གའི་ག་རེ་ཟེར་འོས་བསྡུའི་དེབ་སྐྱེལ་དེ་གནང་། ཨེ་ནས་ད་ཕ་གའི་ཡང་གཅིག་དངོས་སུ་ཕ་གའི་ད་སྤྱི་ཟླ་སྔོན་འགྲོ་དངོས་གཞི་གཉིས་དེའི་སྐབས་ལ་ཡིན་པ་ཡིན་ནའི་ད་ད་རེས་དངོས་གནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་ལོ་90ལ་ཕེབས་ནས་ད་ཁོང་ལ་ཡང་ང་ཚོས་ཀྱི་ཕ་གའི་དཔལ་འབྱོར་དངུལ་ཕུལ་དགོས་མ་རེད། ཁོང་ལ་ཡང་ད་ང་ཚོས་ཀྱི་བརྟན་བཞུགས་དང་དེ་འདྲ་རིམ་པས་ཕུལ་ཡོད། ད་དུང་ཕུལ་རྒྱུ་ལྷག་བསྡད་ཡོད་རེད། ཡིན་པ་ཡིན་ནའི་ད་ད་རེས་ང་ཚོས་ཀྱི་དམིགས་བསལ་རྒྱལ་བ་རིན་པོ་ཆེ་བཀའ་སྒྲུབ་བྱས་ནས། ད་ང་ཚོ་ལོ་གཅིག་ནང་ལ་ཉི་མ་གཉིས་དུས་ཚོད་བཏང་དགོས་འདུག་སྔོན་འགྲོ་གཅིག་དང་དངོས་གཞི་གཅིག་ད་དེའི་ཉིན་མོ་དེ་ང་རང་ཚོས་དགོངས་པ་ཞུས་ནས་ཐབས་ཤེས་གནང་བྱས་ནས་ཚང་མས་ཀྱི་འབད་བརྩོན་གནང་སྤུ་གུ་བུ་ཕྲུག་འདི་གས་ཁྲིད་བྱས་ནས་ཨེ་ནས་ད་གང་བྱས་བོད་སྤྱི་ལ་ཕན་པའི་སྲིད་སྐྱོང་དང་ཨེ་ནས་བོད་མི་མང་སྤྱི་འཐུས་འདེམས་ཐོན་གནང་རོགས་གནང་། བསྐྱར་དུ་ད་གལ་པོ་ཆེ་ལ་ནན་ཏན་བྱས་འདུག་ཞུ་གི་ཡོད། ཨེ་ནས་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། བོད་རྒྱལ་ལོ།